དེ་འགོ་བཙུགས་བྱས་ན་ཡག་གི་འདུག་ར། ད་གཙོ་བོ་དེ་དེ་རིང་ང་དེ་རྣམ་པ་ཚོ་མཉམ་དུ་སླེབས་དགོས་དོན་དེ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ང་ཚོ་གྲོས་ཚོགས་ཉི་མ་ཁ་ཤས་ཅིག་ཚོགས་ཡོད། འདི་ནང་ལ་ད་ང་ཚོ་རྩ་བའི་གྲོས་ཚོགས་ཉི་མ་དྲུག་བདུན་ཅིག་ཚོགས། ཉི་མ་དྲུག་བདུན་ནང་ཉི་མ་རེ་རེ་ནང་ལ་ཚོགས་ཐེངས་བཞི། ཚོགས་ཐེངས་རེ་རེ་ནང་ལ་ཆུ་ཚོད་གཅིག་གཅིག་དེ་ཕྱེད་ཀ་གཉིས་མ་ཟིན་དེ་འདྲ་ཚོགས་ཀྱི་ཡོད་དུས། དམིགས་བསལ་གྱིས་ད་ཉི་མ་ལྔ་པ་དྲུག་པ་དེ་བ་ད་ཚོགས་ཐེངས་བཞི། ཚོགས་ཐེངས་ལྔ་དེ་འདྲ་ཚོགས་སོང་། དེ་འདྲ་བྱེད་དུས་ཆ་ཚང་ཅིག་ད་ངས་འདི་ནང་ལ་ངས་ཚོ་ཧ་ས་ད་ཐད་གཏོང་ཐེངས་མ་གཅིག་ནང་ངས་ཞུ་ཐུབ་ཀྱི་མ་རེད་བ། རྣམ་པ་ཚོ་མཁྱེན་གྱི་རེད། ཡིན་པ་ཡིན་ན་ཡང་ད་ཅིག་གི་འདི་ནང་ནས་ཡང་ཅིག་ང་ཚོ་ད་ཅིག་ང་རང་ཚོ་མང་ཚོགས་ཀྱིས་ཉན་འདོད་ཡོད་པའི་སྐད་ཆ་དེ་འདྲ་དང་། སྤྱི་ཚོགས་ཀྱིས་གོ་དགོས་པའི་སྐད་ཆ་དེ་འདྲ་དང་། དེ་འདྲ་ཡང་ངས་རྣམ་པ་ཚོ་ལ་དེ་ཅིག་ཞུས་ན་འདྲ་བོ་ཅིག་བསམ་སོང་། སོ་སོ་གི་ད་ཀླད་པ་ནང་ལ་གང་ཚོད་ཤོང་པ་དེ་ཅིག་རྣམ་པ་ཚོ་ལ་ཞུས་བཞག་ན་བསམ་སོང་། ད་རྩ་བའི་གི་གྲོས་ཚོགས་ད་ང་རང་གི་གྲོས་ཚོགས་ལྟ་སྟངས་འདྲ་བོ་ཅིག་ག་འདྲ་ཞིག་ལྟ་དགོས་རེད་ཞུས་པ་ཡིན་ན། དཔེར་ན། རྒྱ་གར་ལ་ད་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ལ་གྲོས་ཚོགས་ཚོགས་དུས་སྒང་ལ་དེ་ཏག་ཏག་ང་ཚོ་དེ་ལ་དགོང་དག་ཆུ་ཚོད་10་པ་ཆགས་འགྲོ་གི་ཡོད་རེད། སོང་ཙང་ང་ཚོ་ཉིན་གུང་ལས་ཀ་བྱས་དགོང་དག་ཚུར་ནང་ལ་སླེབས། ད་ཅིག་ཟ་ཡ་འཐུང་ཡ་ཚོ་ཚང་མ་ཚར་གྲ་སྒྲིག་བྱས། ད་གྲོས་ཚོགས་ཚོགས་རན་སོང་བསམ་དུས་སོ་སོ་སོ་གྲ་སྒྲིག་ལག་ཐོག་ཁ་པར་ཚོ་གློག་རྫས་ཡག་པོ་བསགས། གང་ལྟར་གྲ་སྒྲིག་བྱས་ནས་གྲོས་ཚོགས་དེ་ལྟ་གི་ཡོད་རེད། ཉན་གི་ཡོད་རེད། སོང་ཙང་ད་མ་ཉལ་སྔོན་ལ་ཆུ་ཚོད་10་པ་11 12་དང་པོ་བར་ལྟ་གི་ཡོད་ར། ཆུ་ཚོད་དང་པོ་ལ་ང་ཚོ་ཆུ་ཚོད་དང་པོ་ལ་ག་རེ་ཆགས་ཀྱི་ལབ་པ་ཡིན་ན། ཕ་གི་ཁོང་ཚོ་གི་གྲོས་ཚོགས་ཀྱི་ཁ་ལག་ཟ་ཡ་བར་གསེང་ཞིག་དང་ཆུ་ཚོད་12་ཆགས་ཀྱི་འདུག་བར་གསེང་ཞིག་བཏང་གི་འདུག་དེ་འདྲའི་འདྲ་བོ་ཆགས་འགྲོ། སོང་ཙང་དེ་ལྷག་མ་དེ་སང་ཉིན་ཞོགས་ཀས་ཡར་ལངས་པ་དང་དེ་གས་དེ་མར་ཕབ་ལེན་བྱེད། ད་དུང་ཚོགས་ཐེངས་གཉིས་དེ་མར་ཌའུན་ལོཌ་ཕབ་ལེན་བྱེད། ད་ཕབ་ལེན་བྱས་བྱས་ནི་ལས་ཀ་ལ་འཁྱེར་བྱས་ནི་ལས་ཀ་བྱེད་པའི་སྐབས་སུ་སྦ་ཁུག་ནང་བཅུག་བྱས་ཏུ་ཏུ་ཏུ་ལྟ་སྐོར། ད་ངེད་ཀྱི་རྣམ་པ་ཚོ་ལ་སོ་སོ་གི་གྲོས་ཚོགས་ལྟ་སྟངས་འདྲ་བོ་དེ་ཞུས་པ་ཡིན་ན་འདུག་སེ་ལྟ་གི་ཡོད། ད་ཡིན་ནའི་དེ་ལྟ་ཚར་བའི་རྗེས་ལ་ད་དེའི་ནང་ལོགས་ནས་ཡ་གནས་ཚུལ་གལ་ཆེ་ཆེ་འདུག་སོ་སོ་གི་རྟགས་འདྲ་བོ་རྒྱག་བྱས་དེ་འདྲ་མར་ཅིག་ག་རེ་བྱེད་དགོས་འདི་ག་བྱེད་དགོས་རེད་ཅེས་རྣམ་པ་ཚོ་ལ་ཞུས་ཡིན། ད་གང་ལྟར་ཕྱོགས་ཡོངས་ནས་གྲོས་ཚོགས་དེ་ག་ཚོད་ཐུབ་ཐུབ་ཀྱིས་ཅིག་བརྒྱ་ཆ་100་ནས་100་ད་ལྟ་ཐུབ་ཟེར་དཀའ་ལས་ཁག་པོ་རེད། དེ་ཡིན་པ་ནི་བརྒྱ་ཆ་99་དང་ཚེག་དགུ་འདྲ་བོ་ཞིག་ངས་ད་ཕལ་ཆེར་གྲོས་ཚོགས་ལྟ་བ་སོང་ཙང་། ཨ་ནི་གྲོས་ཚོགས་ལྟ་བའི་སྐབས་སུ་ཡིན་པ་ཡིན་ན་ཡང་ཅིག་སོ་སོ་སྤྱི་འཐུས་དང་མ་རེད་དེ། གང་ལྟར་སྤྱི་འཐུས་ཡིན་ཡིན་མདོག་མདོག་འདྲ་བོ་བྱས་བྱས་གང་ལྟར་རྡ་རམ་ས་ལ་ལ་གྲོས་ཚོགས་ཚོགས་ཀྱི་ཡོད་དུས། ཚོགས་པའི་སྐབས་སུ་ང་རང་ཡིན་ན་ང་རང་ས་གནས་ལ་གྲོས་ཚོགས་ཆུང་ཆུང་ཅིག་ཚོགས་ཀྱི་ཡོད་བསམ་བྱས་གང་ཅི་དུས་ཚོད་འདུག་བཏང་བྱས། ཨ་ནི་གྲོས་ཚོགས་ལྟ་ཡས། གྲོས་ཚོགས་ལྟ་ཚར་བའི་རྗེས་ལ་གྲོས་ཚོགས་ནང་ཡང་གནད་དོན་གལ་ཆེ་ཆེ་དེ་གས་དེ་ཕབ་ལེན་བྱེད་དགོས། ཕབ་ལེན་བྱེད་དགོས། ཨ་ནི་ཅིག་ང་རང་ངོ་དེབ་སྒང་ལ་བཞག་དགོས། དེ་ནི་མ་ཨ་ནི་ཅིག་ངོ་དེབ་སྒང་ལ་བཞག་པ་ཙམ་མ་ཡིན་པ་དེའི་སྒང་ལ་ཡང་ཅིག་ངོ་སྤྲོད་ཡིག་ཆུང་དེ་འདྲ་བྲིས་ཡས་དང་། དེ་ཙམ་མ་ཡིན་པ་ཊེ་ལི་གྷ་རམ་རེད། ཝི་ཆེ་ཊི་དེ་བ་ཚོགས་པ་ཆུང་ཆུང་དེ་འདྲ་ཡོད་རེད། དེ་ཚོ་ནང་ལ་ཡང་ཁ་ཤས་མར་བཀྲམ་བྱས་དེ་ནང་བཏང་བྱས་ཡང་རྣམ་པ་ཅིག་མང་ཚོགས་ལ་ཡང་གསོལ་བ་གསོལ་འདེབས་ཞུ་ཡས་བྱོས་ར། ཁྱེད་རང་ཚོ་ཡང་དེའི་ཐོག་ལ་ཡང་དོ་སྣང་བྱེད་པ་ཡིན་ན། ང་ཚོ་ལ་ཡང་ཅིག་ང་ཚོ་མང་པོ་ཅིག་གི་ནམ་རྒྱུན་འདི་སྒང་དོ་སྣང་ཡོང་གི་མི་འདུག་སོང་ཙང་འདི་ཡང་ཤེས་དགོས་ཀྱི་རེད་ཤག་ལབ་བྱས། གང་ལྟར་ད་སོ་སོ་ནས་ལས་ཀ་བྱེད་སྟངས་འདྲ་བོ་དེ་ད་དེ་འདྲའི་འདྲ་བོ་ཅིག་བྱས་ནས་འགྲོ་བསྡད་ཡོད། སོང་ཙང་ད་དེའི་ནང་ནས་ད་དེ་རིང་ངས་རྣམ་པ་ཚོ་ལ་ཡ་རྩ་བའི་ད་ད་རེས་ཞོགས་ཀས་རང་ངས་སྤྱི་འཐུས་ལྷན་ཚོགས་ཀྱི་དེ་འདྲ་དེ་ག་རེ་ཟ། དྲ་རྒྱ་དེ་བལྟས་པ་ཡིན། དེ་ག་ལ་ནམ་རྒྱུན་ཡིན་ན་སྤྱི་འཐུས་ལྷན་ཚོགས་ཚོགས་ཚར་བའི་རྗེས་ལ་ཁོང་ཚོས་ཀྱི་ད་སྤྱི་འཐུས་ལྷན་ཚོགས་དེའི་རིང་ལ་གྲོས་ཆོད་ག་རེ་ག་རེ་བཞག་བཞག་པ་དེ་གྲོས་ཆོད་ཆ་ཚང་ཁོ་རང་ཚོ་གི་དྲ་རྒྱ་སྒང་ལ་བཞག་ཡོང་གི་རེད་ར། སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་སྒང་ལ་བཞག་གི་ཡོད་རེད། ད་རེས་ཞོགས་ཀས་ང་ལ་ལྟ་དུས་ག་ལ་ཁ་སང་དང་པོ་ཁ་སང་བལྟས་པ་ཡིན། ཁ་སང་ཅིག་བལྟས། ཁ་སང་རག་སོང་ན་གྲོས་ཆོད་དེ་མར་ཕབ་ལེན་འདྲ་བོ་ཤོག་གུ་ཡོད། ཤོག་གུ་དེ་ཕབ་ལེན་བྱས། འདི་ག་ལ་སོ་སོ་ཅིག་ལྟ་དགོས་བསམ་སྟེ་མི་འདུག་ད་རེས་ཞོགས་ཀས་ཡར་ལངས་པ་དང་ཡང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་སྒང་ལ་ཕྱིན། ཆ་ཚང་བལྟས་པ་ཡིན། ལྟ་དུས་ག་ལ་ཅི་ད་ལྟ་བཞག་མི་འདུག་སོང་ཙང་ད་ལྟ་ཚོགས་དྲུང་ལས་ཁུངས་ཚོ་ཁོ་རང་ཚོ་ཕྱག་ལས་མང་པོ་ཡོད་དུས་དུས་ཚོད་འགོར་གི་རེད། ཡི་གེ་ལ་མར་ཕབ་དགོས་རེད། ཞུ་དག་བཏང་དགོས་རེད། ཚང་མ་བྱས་ནས་PDF་བཟོས། ཕ་གི་དེ་ཁ་ས་དྲ་རྒྱ་སྒང་ལ་བཞག་དགོས། སོང་ཙང་འདི་མི་འདུག་ད་འདི་མེད་དུས་ད་དཀའ་ལས་ག་རེ་ཡོད་ལབ་ན། ད་དེ་རིང་སོ་སོ་ག་རེ་བཤད་པ་འདི་ད་ངག་ཐོག་རང་ནས་བཤད་ཡ་མ་གཏོགས་ཤོག་གུ་ཞིག་བཞག་ས་འདྲ་བོ་ཤོག་གུ་ལྟ་ཡ་འདྲ་བོ་ཁྱད་ཡོད་མ་རེད། སོང་ཙང་། གཞན་པ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དེ་གས་དེ་སོ་སོ་སྤྱི་འཐུས་དྲ་རྒྱ་སྒང་ལ་ཡོད་པ་འདི་མར་ཕབ་ལེན་བྱས་ནས་ལག་པ་ལ་སོ་སོ་ཤོག་གུ་འཁྱེར་བྱས། ཤོག་གུ་ཡོད་ན་ཚིག་ཇི་མ་ཇི་བཞིན་ཅིག་མར་རྣམ་པ་ཚོ་ལ་ཡང་བཤད་རག་གི་རེད། སོང་ཙང་ད་འདི་གྲོས་ཆོད་དེ་གས་དེ་ཤོག་གུ་དེ་འདྲ་མི་འདུག་ར། སོང་ཙང་ད་དེ་རིང་ག་རེ་ངས་མར་བཤད་པ་དེ་ང་རང་ངག་ཐོག་ལ་ད་ཡོད་ར། ང་ཚོ་གྲྭ་པ་ད་དགོན་པ་ལ་ཡུན་རིང་པོ་ཅིག་བསྡད། དཔེ་ཆ་མང་པོ་ཟིན་ཚར་དུས་ཡང་ངག་ཐོག་བརྗོད་དེ་འོ་ཙམ་ཞིག་ཡོད་ང་ར། སོང་ཙང་ཨ་ནི་གཅིག་གིས་ད་སོ་སོ་ག་རེ་ངག་ཐོག་ཡོད་པ་དེ་རྣམ་པ་ཚོ་ལ་ཞུ་ཡས་འདུག་འབད་བརྩོན་བྱེད་ཀྱི་ཡིན། སོང་ཙང་སྐབས་རེ་ཡང་ཚིག་ཏག་ཏག་མ་སླེབས་པ་དེ་འདྲ་ཡོང་གི་རེད། སོང་དེ་ཚོ་ལ་ཡང་རྣམ་པ་ཚོས་ཀྱིས་བཟོད་པ་བཞེས་རོགས་གནང་། ད་དོན་ནོར་གི་མ་རེད་རོ། དོན་ནོར་ན་དཔེ་ས་རེད་རོ། ཚིག་ནོར་བ་ཡིན་ན། ཚིག་ནོར་བ་ད་ཡོང་བ་དང་ཚིག་ལྷག་པ་དེ་འདྲ་ཆད་པ་དེ་འདྲ་ཡོང་ན་ད་ཁོ་གནད་འགག་ཡོད་མ། ཚིག་ནོར་ན་ཡང་ཏིས་སྡུག་གི་རེད། ཚིག་ནོར་ན་དོན་ནོར་འགྲོ་གི་རེད། འདི་གཅིག་རྣམ་པ་ཚོ་ཐུགས་ལ་བཞག་རོགས་བྱེད་ཅེས་ཞུ་ཡས་གཅིག་དེ། ད་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་སྤྱི་འཐུས་གྲོས་ཚོགས་འདུག་ལྟ་བ་ཡིན། ད་དང་པོ་ཡིན་ལ་ང་རང་གི་ད་གཞན་པ་ཨང་ཀི་དང་པོ་དེ་ལ་ད་ལན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་ཁ་སང་ སྤྱི་འཐུས་གྲོས་ཚོགས་འདི་ལ་ཡ་སོ་སོ་ཡི་ཨང་ཀི་དང་པོ་འདི་ལ་དོ་སྣང་ག་རེ་བྱུང་སོང་ཞུས་པ་ན། ད་ལན་གྱི་གྲོས་ཚོགས་འདི་བྲེལ་བ་ཚ་བོ་ཞེ་པོ་ཅིག་སྒང་ལ་ཡ་མཇུག་སྒྲིལ་བ་འདྲ་བོ་ཅིག་སོ་སོ་གི་ཚོར་སོང་ར། བྲེལ་བ་ཚ་བོ་ཞེ་པོ་ཅིག་དང་དུས་ཚོད་མ་འདང་བའི་གི་དཀའ་ངལ་མང་པོ་དཀའ་ངལ་ཅིག་དང་། དེའི་རྐྱེན་བྱས་བྱས་ཨ་ནི་གྲོས་ཆོད་ཁ་ཤས་ཅིག་ལ་ཡ་ཞིབ་ཚགས་མ་བྱུང་བའི་གི་སོ་སོ་གི་ཚོར་བ་དེ་ཆེན་པོ་ཞེ་པོ་བྱུང་སོང་། ད་དེ་ངས་དཔེ་དང་སྦྲགས་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་ས་ཁོངས་ཀྱི་ད་ས་ཁང་ལ་ཡ་ས་ཁང་ས་ཞིང་གི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་ཅིག་ད་ལྟ་སྤེན་པ་ཚེ་རིང་གིས་འདུག་སེ་འཁྱེར་སླེབས་སོང་། བདམས་ཐོན་སྲིད་སྐྱོང་འཁྱེར་སླེབས་པ་རེད། དེ་ལ་བདེ་སྲུང་གི་ད་ལྟ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱབ་སྐྱོར་གནང་བྱས། ད་གང་ལྟར་འདི་གར་བགྲོ་གླེང་བྱས་པ། བགྲོ་གླེང་བྱེད་པའི་སྐབས་སུ་སྐུ་ངོ་གསེར་རྟ་ཚུལ་ཁྲིམས་ལགས་དང་ཨ་ནི་གསེར་རྟ་ཚུལ་ཁྲིམས་ཀྱིས་མཐའ་གཅིག་ཏུ་དགག་པ་དང་། ཨ་ནི་ད་ས་ཁོངས་ཀྱི་ཁྲིམས་སྒྲིག་བསྐྱར་བཅོས་ཟེར་ན་གཙོ་བོ་ག་རེ་ཟེར་ན། ང་ཚོ་བོད་པ་མང་པོ་ཅིག་ད་ཕྱི་རྒྱལ་ལ་སླེབས་བྱས། ཕྱི་རྒྱལ་ལ་སླེབས་ནས་སོ་སོའི་ས་ཆ་དེ་འདྲ་གཞིས་ཆགས་ལ་ལྷག་བསྡད་པ་དེ་འདྲ་ཡོད་རེད། ད་དེ་ཚོ་ད་ཅིག་ང་ཚོའི་བཀའ་ཤག་གི་ཐོག་ནས་ཞུས་པ་འདི་གི་ཡར་རྩིས་སྤྲད་རོགས་བྱས། འདི་ཡར་རྩིས་སྤྲད་པ་ཡིན་ན། ད་ལྟ་ཁོང་ཚོ་གི་ད་ཚིག་དེ་ལ་རྗེས་འབྱོར་ལབ་དུས། རྗེས་འབྱོར་ལབ་དུས་ད་བོད་ནས་རྗེས་སུ་སླེབས་པ་དེ་ཚོ་ལ་ས་ཆ་སྤྲད་དགོས་འདུག་ཟེར་སྐད་ཆ་ཅིག་བཤད་བྱས། ད་གང་ཅི་འདིའི་ཐོག་ལ་ད་ཁྲིམས་འཆར་ཅིག་འཁྱེར་སླེབས་འདུག་ད་འདི་བཟོས་པའི་སྐབས་སུ་ཡང་ཨ་ནི་དུས་ཚོད་མ་འདང་བ་བྱས། ཨ་ནི་ད་ལྟ་དཔེར་ན་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ཡིན་ན་གསུངས་སོང་། འདི་ཞིབ་འཇུག་ཚོགས་ཆུང་ཅིག་ལ་རྩིས་སྤྲད་ན་ཡག་པོ་འདུག་གསུངས་རེད། ཨ་ནི་ད་ག་ནང་བཞིན་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གསུངས་སོང་། ད་ཡིན་ད་ཡིན། ད་ལྟ་ཨ་ནི་དེའི་སྒང་ལ་ད་མང་པོ་ཅིག་གིས་ཡང་དགོས་མ་རེད། ད་ལྟ་ད་ལན་འདི་བཏང་ཤག་འགྲིག་གང་ཅི་འདི་སྒང་ལ་དུས་ཚོད་བགྲོ་གླེང་བྱས་ལ་དུས་ཚོད་མ་འདང་བ་དང་། དམིགས་བསལ་གྱི་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་ཡན་གྱི་ད་ཁོ་རང་ཅིག་བཅའ་ཁྲིམས་ཞུ་ས་ག་ཚོད་བསྐྱར་བཅོས་ལས་རིམ་ཞུ་ར། ལས་རིམ་འདི་གྲོས་གཞི་འདི་ཚིག་མགོ་མ་ཚོས་ནས་མང་པོ་ཅིག་མགོ་ཚོས་ཀྱི་མི་འདུག་དཔེར་ན་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་དེ་ལ་ཡག་པོ་མགོ་ཚོས་ཀྱི་མི་འདུག་རྣམ་པ་ཚོ་གཟིགས་པ་ན་མཐོང་གི་རེད། དཔེར་ན་གསེར་རྟ་ཚུལ་ཁྲིམས་ཀྱིས་དྲི་བ་དེ་འདྲ་བཏང་ཡོང་དུས་སྤེན་པ་ཚེ་རིང་ཁོ་རང་ཡང་མགོ་ཚོས་ཀྱི་མི་འདུག་ཨ་ནི་གསེར་རྟ་ཚུལ་ཁྲིམས་མགོ་ཚོས་ཀྱི་མི་འདུག་ཨ་ནི་ད་ག་དེ་དུས་གསེར་རྟ་ཚུལ་ཁྲིམས་ཀྱིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་བཅའ་ཁྲིམས་བསྐྱར་བཅོས་བྱེད་དུས་ག་གཟབ་གཟབ་བྱེད་དཔེ་མི་སྲིད་གལ་ཆེན་པོ་རེད། ཚིག་ཡག་སེ་མང་སེ་འགྲོ་བ་ནི་མ་འོངས་པ་ལ་དཔེ་མི་སྲིད་པའི་དཀའ་ལས་འཕྲད་ཀྱི་རེད། དེ་གསེར་རྟ་ཚུལ་ཁྲིམས་ཁོ་རང་ལ་ཉམས་མྱོང་ཡོད་ཟེར་ནས་གསུངས་སོང་། ག་ཟེར་ན་ད་གསེར་རྟ་ཚུལ་ཁྲིམས་འདྲ་བོ་ཆ་མཚོན་པ་ཡིན་ན་སྤྱི་འཐུས་རྙིང་པ་ཅིག་རེད། སྤྱི་འཐུས་རྙིང་པ་ཡིན་དུས་བཅའ་ཁྲིམས་བསྐྱར་བཅོས་མང་པོ་ཅིག་ནང་ཁོ་རང་ཡོད་བསྡད་པ་ཅིག་དང་། ཟིན་བྲིས་མང་པོ་ཅིག་གསེར་རྟ་ཚུལ་ཁྲིམས་ཁོ་རང་གིས་མར་བྲིས་བསྡད་ཀྱི་འདུག་ནམ་རྒྱུན་ནས་ཟིན་བྲིས་རྒྱག་མཁན་ཁོ་རང་རེད་འདུག་དཔེ་བྱས་ན་རྣམ་པ་ཚོ་གོང་ས་མཆོག་ལ་སྔོན་མ་ང་ཚོ་གི་ད་གང་ལྟར་སྤྱི་འཐུས་ཀྱི་དམ་འབུལ་འགྲིག་མ་རེད། ད་དམ་འབུལ་བྱེད་ཐུབ་མ་ཐུབ་སྐབས་སུ་ཡ། དམ་འབུལ་བྱེད་ཐུབ་མ་ཐུབ་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་འདི་གོང་ས་མཆོག་ལ་ཡ་སྙན་ཞུ་ཕུལ་རེད་བ། ད་ཐབས་ལམ་གནང་རོགས་བྱེད་ཟེར་སྙན་ཞུ་ཕུལ་དུས་སྐབས་ལ་འདི་སྙན་ཞུ་བྲིས་མཁན་དེ་གསེར་རྟ་ཚུལ་ཁྲིམས་རེད་འདུག་ཁ་སང་ཁོ་རང་གསུངས་སོང་གྲོས་ཚོགས་ནང་ལ་ཡ། དེ་ག་ནང་བཞིན་ད་ལྟ་ཁ་སང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་དང་འབྲེལ་བའི་ཐོག་ནས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་འདྲ་བོ་ཆ་མཚོན་པ་ཡིན་ན་ཡིག་ཐོག་ལ་ཕབ་མཁན་དེ་གསེར་རྟ་ཚུལ་ཁྲིམས་རང་རེད་འདུག་ད་ངས་གསེར་རྟ་ཚུལ་ཁྲིམས་ལབ་དུས་འདི་ལབ་དགོས་རེད། ད་མདོ་སྟོད་སྤྱི་འཐུས་ལབ་དགོས་རེད་ད། དེ་འདྲ་ཡིན་དུས་ད་ཁོ་རང་ཚོ་ལ་ཉམས་མྱོང་དེ་ཡོད། ད་དེ་ཙམ་མ་ཡིན་པ་ད་ལྟ་གཅིག་ག་རེ་རྣམ་པ་ཚོ་ང་ཚོ་ཚང་མས་ཧ་གོ་གཅིག་དེ་ག་རེ་ཟེར་ན། སྔོན་མ་ང་རང་ཚོ་ཁྲིམས་ཞིབ་པ་རྫུན་མ་མར་ཕྱིར་འབུད་བཏང་པའི་སྐབས་སུ་ཡིན་པ་ཡིན་ན། འདི་སྐབས་སུ་ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་བགྲོ་གླེང་བྱེད་ཆོག་གི་རེད་ཆོག་གི་མ་རེད། སུ་རུང་སུ་སུ་ལས་སྐད་ཆ་ཞིག་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་རྙོག་དྲ་ཅིག་ལྷག་བསྡད་ཡོད། སྔོན་མ་བཅའ་ཁྲིམས་ནང་ལ་སྤེལ་ཆོག་གི་རེད་ཡིན་ནའི་ད་འདིའི་སྒང་ལ་ཡང་སྤེལ་ཆོག་གི་མ་རེད་ལ་འགྲེལ་བཤད་དེ་འདྲ་བརྒྱབ་བྱས་བྱས། གང་ལྟར་འདིའི་བཅའ་ཁྲིམས་འདི་ད་ལྟ་གཙང་མ་མེད་བ། སོང་ཙང་གསེར་རྟ་ཚུལ་ཁྲིམས་ཀྱིས་ཁ་སང་ཞུ་ཡས་འདི་རེད། གང་ལྟར་ཁྲིམས་ག་རེ་ཡིན་པ་ནི་མ་བཟོས་སྔོན་ལ་ང་ཚོ་དེ་ལ་བགྲོ་གླེང་ཞིབ་ཚགས་པོ་དང་། འདི་བཟོས་པའི་སྐབས་སུ་གི་མི་ཚང་མས་ཀྱི་མགོ་ཚོས་པོ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་འདི་མ་བྱས་པ་ཡིན་ན་མ་འོངས་པ་ལ་དཀའ་ངལ་དེ་འདྲ་དེ་འདྲ་འཕྲད་ཀྱི་འདུག་ཁོ་རང་ལ་དཔེ་དེ་འདྲ་དེ་འདྲ་དེ་འདྲ་ཡོད་ཟེར་བྱས། འདི་ནི་གསུངས་སོང་། སོང་ཙང་ད་འདི་ཡིན་དུས་ཨ་ནི་སྤྱི་འཐུས་ཚོགས་གཙོ་ཡིན་པ་ཡིན་ན་དུས་ཚོད་ཡོད་མ་རེད་ཟེར་ལ་སོགས་པ། ད་དུས་ཚོད་མེད་མི་འདུག་ཁོང་ཚོ་ལྡི་ལི་ལ་ཕར་འགྲོ་དགོས། ད་ད་ལྟ་རྣམ་པ་ཚོ་གསལ་ཡོད། ད་དེ་རིང་ལྡི་ལི་ལ་ཐབས་ཇུས་ཚོགས་འདུ་ཟེར་འགོ་བཙུགས་དང་ཉི་མ་ལྔ་རེད། སོང་ཙང་དེ་འདྲས་ཕྱིན་ད་ལྟ་འདི་ཙམ་ཚིག་མ་དེ་ནས་མར་སླེབས་ཡོང་དུས་ཨ་ནི་ཤེས་རིག་ར། ཤེས་རིག་གི་ལས་བསྡོམས་སྒང་ལ་མར་སླེབས་ཡོང་དུས་དུས་ཚོད་མ་འདང་ཡས། དེ་ནས་མར་ཕྱི་སྲིད་ཕྱི་དྲིལ་ར། ཕྱི་དྲིལ་ལས་ཁུངས། དཔེར་ན་ཕྱི་དྲིལ་ལས་ཁུངས་ཁོ་ཚོ་དུས་ཚོད་མ་འདང་ཡས། དུས་ཚོད་མ་འདང་ཡས་མང་པོ་ཅིག་ཆགས་རྗེས་ང་ཚོ་ད་གང་ལྟར་མཐའ་མ་མཐའ་མ་དེ་ལ་གྲོས་ཚོགས་ཨ་ནི་སྤྱི་འཐུས་ཚོགས་གཙོ་གི་ཐོག་ནས་ཡིན་པ་ནས་སྤྱི་འཐུས་རྣམ་པ་ཚང་མ་ལ་དུས་ཚོད་ཏག་ཏག་ཅིག་སྤྲད་མ་ཐུབ་པས་ག་ཚོད་དུས་ཚོད་ཡོད་མ་རེད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ནས་བསམ་ཚུལ་སྤུངས་དུས་ག་ལ་ཡ་བསམ་ཚུལ་ཆ་ཚང་བ་ཞིག་སྤུངས་མ་ཐུབ་པས། སྐད་ཆ་བཤད་ཚར་མ་ཚར་དུས་ཚོད་རྫོགས་སོང་ལབ་ན་མང་པོ་ཅིག་ད་སྐད་ཆ་བཤད་ཡ་ལྷག་སོང་ལྷག་སོང་ལབ་མཁན་མང་པོ་ཞེ་པོ་ཞིག་འདུག་དེ་ཚོ་རྣམ་པ་ཚོ་མཁྱེན་དགོས་པ། ད་ཁ་སང་སྤྱི་འཐུས་ཚོ་ལོ་གཅིག་ལ་ཐེངས་མ་གཉིས་མ་ཞིག་དུས་ཚོད་ཚོགས་འདུ་ཚོགས་དགོས་མ། ད་ཚོགས་འདུ་འདི་ཡིན་དེ་འདྲའི་བྲེལ་བ་ཚ་བོ་དེ་འདྲ་བྱེད་པ་ཡིན་ན་ཨ་ནི་འཐུས་ཤོར་དེ་སྤྱི་པ་ལ་འགྲོ་དགོས་སོང་ཙང་། འདི་ང་རང་གི་ད་མཐོང་ཚུལ་དང་པོ་གཅིག་དེ་ག་རེ་བྱུང་སོང་ཞུས་པ་ཡིན་ན། ད་ལན་སྤྱི་འཐུས་ལྷན་ཚོགས་འདི་གཅིག་བྲེལ་བ་ཚ་བོ་ཞེ་པོ་ཅིག་ཉི་མ་དང་པོ་ཉི་མ་འགོ་དེ་བ་ལ་ཏིས་ལྷོད་ལྷོད་འགྲོ་བ་བྱས་པ་ཡིན་པ་ཡིན་ན། ཉི་མ་ཨ་ནི་བར་ལ་ཉི་མ་གསུམ་ར་གཟའ་སྤེན་པ་ཉི་མ་ཉིན་གང་འཕྲོ་བརླག་འགྲོ་རེད། ཉི་མ་གུང་སེང་བྱས། གཟའ་ཟླ་བ་འཕྲོ་བརླག་འགྲོ་རེད། གཟའ་མིག་དམར་འཕྲོ་བརླག་འགྲོ། དེ་བྱས་ཉི་མ་གསུམ་མིན་འདྲ་བོ་འཕྲོ་བརླག་འགྲོ་དུས། ཨ་ནི་བྲེལ་བ་ཚ་བོ་འདྲ་བོ་ཅིག་དང་གནད་དོན་མང་པོ་ཅིག་སྒང་ལ་ཞིབ་ཚགས་ཀྱི་བགྲོ་གླེང་མ་བྱུང་བ་དང་། སྤྱི་འཐུས་མང་པོ་ཅིག་ལ་ཡང་ཨ་ནི་བསམ་ཚུལ་བཤད་གོ་སྐབས་མ་རག་པ་དང་། ཨ་ནི་དོན་དག་གལ་ཆེན་པོ་དེ་འདྲའི་སྒང་ལ་ཡང་བསམ་ཚུལ་སྤུངས་མ་ཐུབ་པས། ཨ་ནི་ཐག་གཅོད་མང་པོ་ཅིག་ག་ལབ་དགོས་རེད། དཔེ་ཐག་གཅོད་མང་པོ་ཅིག་བྲེལ་བ་སོ་སོ་སྒང་ལ་བྱེད་འགྲོ་ཡས་ཀྱི་དེ་འདྲའི་གི་སོ་སོ་གི་ཚོར་སྣང་ཅིག་བྱུང་སོང་ར། ད་དེ་ངས་རྣམ་པ་ཚོ་ལ་དང་པོ་ཅིག་ཞུ་ན་བསམ། ད་དེ་ག་རེ་བྱས་ནས་འདི་འདྲ་བྱུང་བ་རེད་ཞུས་པ་ཡིན་ན། ད་དེ་རྣམ་པ་ཚོ་མཁྱེན་གྱི་རེད། གཙོ་བོ་དེ་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་ད་ཚོགས་འདུ་ནས་ཡར་བཞེངས་བྱས། ཨ་ནི་ཁོ་རང་མཉམ་དུ་ལ་ད་མི་མང་པོ་ཞིག་ཡར་ལངས་བྱས་འདུག་ཟེར། ད་དེ་འདུག་བྱུང་བ་རེད་ར། སོང་ཙང་ད་དེ་ཟླ་བ་ཕུན་སྐྱིད་ལ་ཡར་ལ་སྤྲད་དགོས་ན་སུ་ལ་ཡར་ལ་སྤྲད་དགོས་གོ་ཚུལ་མེད། གང་ལྟར་ང་ཚོ་འདུག་ལྟ་བ་ཡིན་ན་ཟླ་བ་ཕུན་སྐྱིད་ཡར་ལངས་པའི་རྐྱེན་བྱས་བྱས་དེ་བྱུང་བ་རེད། ད་ཟླ་བ་ཕུན་སྐྱིད་ཀྱིས་ཡར་ལངས་བྱས་ག་རེ་ཟ། ཡིག་ཆ་ཨང་339་པ་དང་ཁྲིམས་རྫུན་གྱི་སྐོར་སྐད་ཆ་བཤད་པ་ཡིན་ན། ཨ་ནི་རྩ་བ་ཉིད་འགྲིག་གི་མ་རེད། ཡོད་ག་ས་ཚོགས་འདུ་ཚོགས་ན་ཡོང་གི་མ་རེད་ལ། ཁོ་རང་ལ་དེ་དབང་ལ་ནི་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་རེད། ད་དེ་ནས་མར་མང་པོ་ཅིག་འདུག་བཞེངས་བྱས་ཕེབས་པ་རེད། སོང་ཙང་ཨ་ནི་བཞེངས་ནས་ཕེབས་པ་ཙམ་བཞེངས་ནས་ད་གཟའ་སྤེན་པ་གི་ཚོགས་ཐེངས་དང་པོ་ཚོགས་ཐེངས་གཉིས་པ་དེ་ལ་ཡར་བཞེངས་ནས་ཕེབས་པ་རེད། ཚོགས་ཐེངས་གཉིས་པ་ལ་བཞེངས་ནས་ཕེབས་པའི་རྗེས་ལ་ཡ་ང་ཚོ་སྤྱི་འཐུས་ཚོགས་གཙོ་ཡིས་ག་རེ་ད་དེ་དུས་ག་འདྲས་ཕེབས་པ་ཡར་ལངས་ནས་ཕེབས་པ་རེད་ལབ་པ་ཡིན་ན། དེའི་སྐབས་སུ་ང་ཚོ་ཁྲིམས་ཞིབ་པ་ཆེ་བའི་གི་ད་ང་རང་ཚོ་བཅའ་ཁྲིམས་ནང་ལ་ཡ་ཁྲིམས་ཞིབ་པ་ཆེ་བ་ཟེར་ལ་ད་ཆ་རྐྱེན་ཟེར་བ། ཆ་རྐྱེན་ཟེར་ན་འོས་ཆོས་ཟེར་ན་དེ་འདྲ་དེ་འདྲ་དགོས་རེད། དེ་འདྲ་དེ་འདྲ་དགོས་རེད་ཟེར་དེ་འདྲ་ཡོད་རེད། ད་ལོ་ལྔ་པ་ཁ་ས་ལོ་ལྔ་ཡི་ཉམས་མྱོང་ཡོད་པ་དང་ཁྲིམས་ཞིབ་པ་མཁས་པའི་གྲས་སུ་ཚུད་པ་དང་དེ་འདྲའི་ཚིག་མང་པོ་ཞིག་ཡོད་རེད། ད་དེ་ཚོ་ང་ཚོ་ད་སྤྱི་ཚོགས་ནང་ལ་ཆ་རྐྱེན་དེ་གའི་དེ་ཆ་རྐྱེན་ཚང་མཁན་ད་ཡོད་ཀྱི་རེད། དེ་ཡིན་ནའི་ད་ལས་ཀ་བྱེད་ག་ད་ཕལ་ཆེར་རག་གི་ཡོད་ས་མ་རེད་བ། དཀའ་ལས་ཡོད་སོང་ཙང་། ད་འདིའི་སྒང་ལ་སླེབས་དུས་སྒང་ལ་ད་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་ཅིག་འཁྱེར་སླེབས་ཡོད། ད་གང་ལྟར་ར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཤོག་གུ་འདི་ད་བསྐྱར་བཅོས་བཟོ་མཁན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཟོས། ཡིག་ཐོག་གཏན་ལ་ཕབ། ད་འདི་སྤེན་པ་ཚེ་རིང་ལ་བསྐུར་ར། བདམས་ཐོན་སྲིད་སྐྱོང་ལ་བསྐུར། བདམས་ཐོན་སྲིད་སྐྱོང་གིས་ད་གྲོས་ཚོགས་ནང་ལ་མར་སྤྱན་འབུལ་ཞུས་པར་ད་འགྲོ་སྟངས་འདུག་ཟེར། ད་འདི་སྒང་ལ་བགྲོ་གླེང་བྱེད་པའི་སྐབས་སུ་ཨ་ནི་བཀུར་འོས་སྤྱི་འཐུས་འཇུ་ཆེན་ལ་ཡ་འཇུ་ཆེན་དཀོན་མཆོག་ལ་ཡ་བཞེངས་བྱས། ད་གང་ལྟར་འདི་བསྐུར་མཁན་འདི་ཨ་ནི་ཧམ་པ་ཆེན་པོའི་ཐོག་ནས་ཁྲིམས་ཁང་བཙན་བཟུང་བྱེད་མཁན་གྱི་འདུག་བསྐུར་རྒྱུ་རེད་ཟེར་ངོས་ལེན་མེད་འདུག་གསུངས་དུས་སྒང་ལ། ཨ་ནི་ད་གང་ལྟར་ཟླ་བ་ཕུན་སྐྱིད་ཡར་བཞེངས་བྱས་དེ་འདྲ་བྱས་ན་འགྲིག་གི་མེད། ཅིག་འགྲིག་མེད། ཨ་ནི་ང་ཚོ་ཡར་ལངས་འགྲོ་གི་ད་རྫིག་རྫིག་ཞེ་པོ་ཅིག་བསྐུལ་སོང་། རྣམ་པ་ཚོ་གཟིགས་ཡོད་རེད། འདིའི་སྐབས་སུ་ད་བཀུར་འོས་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་དེ་འདྲ་མ་བྱེད། ཉེ་ལ་ཨ་ལ་མོ་རང་གི་བསམ་ཚུལ་ག་རེ་མ་བཤད་བཅུག་མི་ཚང་མ་ལ་བསམ་ཚུལ་བཤད་ཐོབ་ཐང་ཡོད་རེད། དེ་འདྲ་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་ཕ་ནས་ཚུར་ཀརྨ་དགེ་ལེགས་ལགས་ཡིན་ན་ཁོང་ཚོ་ཡང་འདུག་ཅེས་ད་གང་ལྟར་དེ་འདྲའི་གི་ཁ་ལ་རིགས་འགྲེ་འདྲ་བོ་དེ་འདྲ་བཏང་། ད་གང་ལྟར་ང་ཚོ་བཞེངས་ནས་ཕེབས་པ་རེད། ད་སྤྱིར་བཏང་གི་སྤྱི་འཐུས་གྲོས་ཚོགས་ཚོགས་དུས་སྒང་ལ་ཡར་ལངས་འགྲོ་ཡ་དེ་ཁོ་རང་ཨི་ཚོ་གེ་ར་རྒྱུན་ལྡན་གྱི་འགྲོ་སྟངས་ཅིག་རེད། སོ་སོ་གི་ད་ཚོར་བ་ཟེར་ན་མི་འདོད་པའི་གི་རྣམ་འགྱུར་བསྟན་སྟངས་ཅིག་རེད། དེ་ང་ཧང་ཞེ་པོ་བསམ་གི་མེད། ཡིན་པ་ཡིན་ན་ད་འདིའི་རྗེས་ལ་ཡ་སྤྱི་འཐུས་ཚོགས་གཙོ་ཡིས་ག་རེ་གསུངས་པ་རེད་ཞུ་ན། ད་ང་ཚོ་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་དེ་གནས་སྐབས་བཞག་ཨ་ནི་ནང་སྲིད་ཀྱི་ལས་བསྡོམས་སྒང་ལ་ཕེབས་ཡིན་ད་འགྲོ་ཡ་ཡིན་ཅེས་གསུངས་ཡོད་རེད། ད་ཚོགས་ཐེངས་གཉིས་པ་དེ་འཕྲོ་བརླག་འགྲོ་ར་གསུམ་པ་སྒང་གསུངས་ཡིན་ནས་ད་ནང་སྲིད་ལས་བསྡོམས་ལ་ད་དངོས་གནས་ཟེར་ན་ད་ཕེབས་ན་འགྲིག་གོ་ར། ནང་སྲིད་ལས་བསྡོམས་སྐབས་སུ་ཡིན་པ་ཡིན་ན་ནང་སྲིད་ཀྱི་ལས་བསྡོམས་ལ་ཡིན་པ་ཡིན་ན་ཡང་ཟླ་བ་ཕུན་སྐྱིད་ཀྱིས་གཙོས་བྱས་པའི་དེ་ནས་མ་སྤྱི་འཐུས་མང་པོ་ཞིག་ད་ཚོགས་འདུ་ལ་ཕེབས་ཡོད་མ་རེད། མ་ཕེབས་ན་ཚོགས་འདུ་གི་ད་གྲུབ་ཆ་ལབ་ར། གྲུབ་ཆ་མ་ལོངས་པ་བྱས་འདུག་ཅེས་ཚོགས་ཐེངས་གཟའ་སྤེན་པ་གི་ཚོགས་ཐེངས་གསུམ་པ་དེ་ཚོགས་ཐུབ་ཡོད་མ་རེད། ཨ་ནི་བཞི་པ་ཚོགས་ཐུབ་ཡོད་མ་རེད། འདི་རྗེས་ལ་གཟའ་ཉི་མ་བྱས། འདི་རྗེས་ལ་གཟའ་ཟླ་བ་གཟའ་མིག་དམར་ད་གང་ལྟར་འདུག་ཚོགས་མ་ཐུབ་པ་འདུག་ཆགས་པ་རེད་སོང་། ད་དེའི་བར་ལ་ད་ཁོ་རང་ཚོ་ཕྱི་ལོགས་ལ་ཡ་ད་བཞུགས་མོལ་ཚོགས་འདུ་ཟེར་དེ་འདྲའི་གྲ་སྒྲིག་འདྲ་བོ་བྱས། ད་གང་ལྟར་ག་རེ་བྱས་རེད་ཞུས་པ་ཡིན་ན། ད་འདི་རྗེས་རྣམ་པ་ཚོ་གསར་འགོད་གསལ་བསྒྲགས་དེ་འདྲ་ནས་གཟིགས་ཡོད་རེད། གསར་འགོད་གསལ་བསྒྲགས་ཟེར་ད་གསར་ཁང་ལ་སྐད་ཆ་བཤད། ཟླ་བ་ཕུན་སྐྱིད་ལགས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ད་ཁ་ས་དེ་ཡིག་ཆ་ཨང་339་པ་དང་ཁྲིམས་རྫུན་གསུམ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། རྩ་བ་ཉིད་ནས་ང་ཚོ་ཚོགས་འདུ་ལ་ཡོང་གི་མེད། དེ་མ་བཤད་པ་ཡིན་ན་ཚོགས་འདུ་ལ་ཡོང་གི་ཡིན་ཟེར་དེ་འདྲའི་ཆ་རྐྱེན་ཅིག་བཏོན་གནང་བ་རེད་ར། ད་དེའི་ཆ་རྐྱེན་བཏོན་པ་དེ་ལ་ཨ་ནི་ཚུར་ཕྱོགས་ཀྱི་ད་ཁོ་རང་ཚོ་སྐུ་ཚབ་དེ་འདྲ་ཕལ་ཆེར་སྐུ་ངོ་གསེར་རྟ་ཚུལ་ཁྲིམས་ལགས་ཕེབས་ཡོད་ས་རེད། གསེར་རྟ་ཚུལ་ཁྲིམས་ཁོང་ཚོ་གིས་ད་དེ་སྐད་ཆ་འདི་བཤད་ཆོག་དང་མ་ཆོག་ཟེར་གྱི་དེ་གི་ཆ་རྐྱེན་དེ་ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། དེ་ག་ཟེར་ན་འདི་མི་གཅིག་གི་སྨྲ་བརྗོད་རང་དབང་དང་འབྲེལ་བ་ཆགས་བསྡད་ཡོད། རྩ་བའི་གི་ང་ཚོ་བཅའ་ཁྲིམས་ནང་ལ་ཆ་མཚོན་པ་ཡིན་ན་འདི་བཤད་ཆོག་གོ་འདི་བཤད་ཆོག་གི་མ་རེད་ཟེར་དེ་འདྲ་ཡོད་མ་རེད། ཡིན་ནའི་བཅའ་ཁྲིམས་ནང་ལ་མ་ཆོག་པ་ཅིག་ག་རེ་ཡོད་རེད་ཟེར་ན། ཁྲིམས་ཁང་ལ་ཡ་ད་ཁྲིམས་ཞིབ་ཁང་ལ་ར། ཁྲིམས་ཞིབ་ཁང་ལ་ཁ་མཆུ་དེ་འདྲ་འགྲོ་བསྡད་པའི་སྐབས་སུ་དེའི་སྐད་ཆ་དེ་གྲོས་ཚོགས་ལ་བཤད་ཆོག་གི་མ་རེད་ཟེར་གྱི་ཡོད་རེད། ད་འདི་རྒྱ་གར་གྱི་རྩ་ཁྲིམས་ནང་ལ་ད་ག་རང་ཡོད་རེད། དཔེར་ན་རྒྱ་གར་གྱི་རྩ་ཁྲིམས་ནང་ལ་གནད་དོན་གང་ཞིག་ཁྲིམས་ཁང་ལ་ཡ་ཊ་རའི་ཡལ་ལབ་ཀྱི་རེད། ཊ་རའི་ཡལ་ཟེར་ད་འགྲོ་བསྡད་པའི་སྐབས་སུ་རྒྱ་གར་གྲོས་ཚོགས་ནང་བཤད་ཆོག་གི་མ་རེད། ད་ཡིན་ནའི་ཕྱི་ལོ་ ཁ་ལོ་སྤྱི་ཚོགས་དྲ་རྒྱ་དང་གསར་འགོད་པ་བཤད་ཆོག་གོ་རོ། གཞན་པ་ང་ཚོ་གི་བཙན་བྱོལ་མིའི་བཅའ་ཁྲིམས་དོན་ཚན་12པའི་ནང་ལོགས་ལ་ག་རེ་བཤད་ཆོག་མ་ཆོག་ཟེར་དེ་ནི་ཡོད་ཁོ་ར་མ་སོང་ཙང་དེ་ཚེ་ཐར་ཚུལ་ཁྲིམས་ཀྱིས་ངོས་ལེན་བྱས་ཡོད་མ་རེད། ད་གང་ལྟར་རོ། དེ་ངོས་ལེན་མ་བྱས་པ་སོང་ཙང་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་གནས་ཚུལ་མང་པོ་བྱུང་བ་རེད། ད་ལྟ་ཟླ་བ་ཕུན་སྐྱིད་ལགས་ཀྱིས་ད་སྨྲ་བརྗོད་རང་དབང་། ཟླ་བ་ཕུན་སྐྱིད་ཀྱིས་སྤྱི་འཐུས་ཚོ་གི་སྨྲ་བརྗོད་རང་དབང་འཕྲོག་གི་འདུག་ཟེར་སྐད་ཆ་ཅིག་ད་ཡོང་སྟངས་དེ་འདུག་སེ་སླེབས་པ་ར། ཟླ་བ་ཕུན་སྐྱིད་ཁོ་རང་གིས་ག་རེ་གསུངས་ནས་ཞུས་པ་ཡིན་ན། ད་ལྟ་ད་རྡ་རམ་ས་ལ་ལ་གསར་འགོད་པ་དེ་ནས་མང་པོ་ཞིག་དང་ཁོང་ཚོ་ལ་ག་རེ་བཤད་ཡོད་ལབ་པ་ཡིན་ན། གསར་འགོད་པ་ཅིག་དེ་ལ་ཟེར། ད་དེ་འདྲ་ཡིན་པ་ཡིན་ན་ད་ལྟ་ཨ་ནི་གྲོས་ཚོགས་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ནང་སྲིད་ཀྱི་ལས་བསྡོམས་སྒང་ལ་བགྲོ་གླེང་བྱེད་ཀྱི་ཡིན་གསུང་གི་འདུག་མ་གཏོགས། ཁྲིམས་ཁང་དང་འབྲེལ་སྐད་ཆ་བཤད་ཀྱི་མེད་ཟེར་བཤད་ཡ་མ་རེད་ཤག་ཨ་ནི་ཁྱེད་རང་ཕེབས་ན་འགྲིག་གི་འདུག་ཟེར་དུས་དེ་མ་རེད་མ་རེད། གང་ལྟར། དེ་གཙང་མ་མ་ཆགས་བར་དུ་ཨ་ནི་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡས་ཀྱི་ཁོར་ཡུག་ཁོ་རང་ཡོད་མ་རེད། ད་ཚིག་འདི་གསལ་པོ་གསལ་རྐྱང་བེད་སྤྱོད་བྱས་ཡོད་རེད་ཡ། ཁོར་ཡུག་ཁོ་རང་ཡོད་མ་རེད། ད་གང་ལྟར་གནད་དོན་གཞན་པ་ག་རེ་གི་ཐོག་ལ་བགྲོ་གླེང་བྱེད་པ་ཡིན་ན་ཡང་དེ་གཙང་མ་མ་ཆགས་ན་གནད་དོན་གཞན་པ་གང་གི་ཐོག་ལ་བགྲོ་གླེང་བྱེད་ས་གི་ད་ཁོར་ཡུག་ཟེར་ཡས་ཡོད་མ་རེད་ཟེར། ད་གང་ལྟར་རྒྱ་ནག་གི་ལབ་ཡ་ཞོར་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་དང་། ཐེ་ཝན་དེ་ཨ་ནི་ཁ་ས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་མ་ཡིན་པ་ཅིག་དང་། ཐེ་ཝན་དེ་རྒྱ་ནག་ཆ་ཤས་ཡིན་པ་དང་ཁས་ལེན་ན་ཨ་ནི། ང་ཚོ་བོད་པ་དང་རྒྱ་མི་གཉིས་སྐད་ཆ་ག་རེ་གི་ཐོག་ལ་སྐད་ཆ་བཤད་ཆོག་གི་རེད་ཟེར་ཞོར་བ། འོ་དེ་འདྲའི་འདྲ་བོ་ཞིག་ད་ཟླ་བ་ཕུན་སྐྱིད་ཀྱིས་བཤད་ཡོད་དང་རོ། སོང་ཙང་ད་དེ་ཁས་ལེན་གི་མ་རེད་བ། སོང་ཙང་ད་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་ཏེ་ཨ་ནི་སྤྱི་འཐུས་ད་ཉི་མ་གསུམ་དེ་འདྲ་ཚོགས་མ་ཐུབ་དེ་འདྲ་བྱུང་བ་རེད། ད་ཡིན་ན་ཐ་མ་ཐ་མ་གཟའ་མིག་དམར་ད་སྤྱི་འཐུས་ཚོགས་གཙོ་དང་ཁོ་རང་ཚོ་བི་ཡ་མ་འབད་བརྩོན་བྱས་རྗེས་ད་གཟའ་ལྷག་པ་ལ་ད་ཞོགས་ཀས་ཚོགས་འདུ་ཚོགས་ཐུབ་པ་བྱུང་རོ། ཚོགས་འདུ་ཚོགས་ཐུབ་པ་བྱུང་དུས་ད་ཁ་ཤས་ཅིག་གིས་ག་ལབ་པ་དཔེར་ན་དར་ནག་ཚོགས་པ་ཁ་ཤས་ཅིག་གིས་ག་ལབ་པ་ལབ་ན་སྤྱི་ཚོགས་དྲ་རྒྱ་ནང་ད་ངས་མི་བྱེ་བྲག་པ་དེ་ནས་མིང་བཏོན་ནས་དགག་པ་རྒྱག་དེ་འདྲ་ཞིག་འདོད་པ་ཟེར་མཁན་མེད་སོང་ཙང་མིང་བཏོན་གི་མེད། དར་ནག་ཚོགས་པ་ཁ་ཤས་ག་ལབ་ལབ་ན་ད་ད་ལྟ་ཚུར་ཕྱོགས་དེ་ལ་ཡ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁོང་རྣམ་པ་ཚོས་ཀྱིས་ད་མགོ་སྒུར་བཞག་གྲོས་ཚོགས་ནང་ཁ་རྒྱག་པ་ཞེ་པོ་བཤད་ག་བྱས་ན་མ་ཆོག་ཕྱི་ལོགས་སླེབས་དུས་ད་ང་ཚོ་ཡིག་ཆ་39ཐོག་ལ་སྐད་ཆ་བཤད་ཀྱི་མེད་ག་རེ་ཟ། ཁྲིམས་རྫུན་ཐོག་ལ་སྐད་ཆ་བཤད་ཀྱི་མེད་ཁས་ལེན་བཞག་འགྲོ་གི་ལབ་ཀྱི་འདུག་སྐྱག་རྫུན་སྤྱི་ཚོགས་ནང་འདུག་ཟེར་ན་འཆལ་གཏམ་ཟེར་ན་དཀྲོག་གཏམ་ཟེར་ན་རྫུན་གཏམ་དེ་འདྲ་འདུག་འགྲེམས་སྤེལ་བཀྲམ་གྱི་འདུག་དེ་གས་དེ་ཡང་མཐའ་གཅིག་ཏུ་རྫུན་མ་རེད་ཅེས་ཞུ་ཡས་ཡིན་རོ། རྗེས་མ་ཚོགས་འདུ་ཡར་ཚུགས་དུས་ག་ལ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་ཚོགས་ཚོགས་ཐུབ་པ་བྱུང་ཡོད་མ་གཏོགས། གཅིག་གིས་ཆ་རྐྱེན་ཁས་ལེན་གཅིག་གིས་ཆ་རྐྱེན་ཁས་མི་ལེན་དེ་འདྲ་ཁས་མ་ལེན་ཆ་རྐྱེན་སྟོན་མཁན་དེ་གིས་སྟོན་པ་རེད། ཟླ་བ་ཕུན་སྐྱིད་ལགས་ཀྱིས་སྟོན་པ་རེད། སོང་ཙང་ད་ཆ་རྐྱེན་དེ་ཁས་མ་ལེན་པ་སོང་ཙང་ཟླ་བ་ཕུན་སྐྱིད་གྲོས་ཚོགས་ནང་ད་གཟའ་ལྷག་པ་ཞོགས་ཀས་གྲོས་ཚོགས་ཚོགས་རེད། ཨ་ནི་ཚོགས་ཐེངས་གཉིས་པའི་སྐབས་སུ་ཡ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་དང་འབྲེལ་བའི་ཞིབ་འཇུག་གི་སྙན་ཐོ་དེ་ཚོགས་ཐེངས་གཉིས་པའི་སྐབས་སུ་སྒྲོག་སྦྱང་ཞུས་པ་རྣམ་པ་ཚོ་གཟིགས་ཡོད་རེད། ད་འདི་ཞུས་ཚར་བའི་རྗེས་ལ་ཟླ་བ་ཕུན་སྐྱིད་ལགས་གྲོས་ཚོགས་ནས་ད་དགོངས་པ་ཞུས་ནས་ཕྱིན་པ་རེད། གྲོས་ཚོགས་ལ་སླེབས་ཡོད་མ་རེད། སོང་ཙང་རྣམ་པ་ཚོ་དོ་སྣང་བྱུང་ཡོད་ན། སྤྱི་འཐུས་ཀྱི་གྲོས་ཚོགས་འདུ་ཚར་བ་དང་ཚར་སོང་། ད་ལས་རིམ་མཐའ་མ་མཐའ་མ་དེ་ལ་ཚོགས་དྲུང་ལས་ཁུངས་ཀྱིས་ཨ་ནི་དགོངས་ཞུ་སྙན་ཞུ་དགོངས་ཞུ་སྙན་སེང་ཞུས་ཤིག་ད་དགོངས་ཞུ་དེ་གི་དེ་མར་ཀློག་གི་འདུག་དེ་ཀློག་པའི་སྐབས་སུ་རྣམ་པ་ཚོ་གིས་ཅིག་གཟིགས་དང་རོ། བརྙན་ཐུང་སྐར་མ་གཅིག་དང་ཕྱེད་ཀ་ཙམ་ཞུ། ད་ངའི་ངོ་དེབ་སྒང་ལ་དེ་ག་གཟིགས་དང་། སུས་སུས་དགོངས་པ་ཞུས་ཤག་དགོངས་པ་ག་འདྲས་ཞུས་ཤག་དེ་གའི་འདི་ནང་ལ་དཔེ་གསལ་པོ་ཡོད་རེད། དཔེར་ན་འདི་ན་དགོངས་ཞུ་དང་པོ་དེ་ལ་ག་རེ་ཡོད་རེད། རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་གསུངས་དང་། རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་འདྲ་བ་ཡིན་ན་ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་ཁོ་རང་ད་ཨོ་སི་ཀྲེ་ལི་ཡ་ལ་ད་ཅིག་ལས་དོན་མང་པོ་ཡོད་དུས་སོང་ཙང་གྲོས་ཚོགས་ཆ་ཚང་ཅིག་དགོངས་པ་ཞུས་ཡོད། ད་ག་ནང་བཞིན་གྱི་མདོ་སྟོད་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། ལྷོ་ཕྱོགས་རོ་ཆོས་འཕེལ་ཐུབ་བསྟན་ལགས་ཆ་མཚོན་པ་ཡིན་ན་ད་སྒེར་གྱི་དཀའ་ངལ་དང་འབྲེལ་བའི་ཐོག་ནས་དགོངས་པ་ཞུས་གནང་ཡོད་རེད། དེ་ནས་ད་དེ་ནས་མར་བསྟན་འཛིན་རྡོ་རྗེ་ཚེ་བརྟན་ལགས་ཡིན་ན་འགོ་སྟོད་དེ་ལ་ཉི་མ་གསུམ་ཙམ་རྡོ་རྗེ་ཚེ་བརྟན་ལགས་ཡང་དགོངས་པ་ཞུས་ཡོད་རེད། སོང་ཙང་སོ་སོར་ག་རེ་ཚོགས་སོང་ལབ་ན་ཉི་མ་འགོ་དེ་ལ་ཉི་མ་གསུམ་ཙམ་དེ་ལ་གྲོས་ཚོགས་འགོ་ཉི་མ་གསུམ་ཙམ་དེ་ལ་ཡ་ད་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་ཡིན་དང་མིན་ཐོག་ལ་བགྲོ་གླེང་ཞེ་པོ་ཅིག་འཁྲུག་པོ་ཕྱིན་པ་རེད། དེའི་སྐབས་སུ་རྡོ་རྗེ་ཚེ་བརྟན་ཅིག་བཞེངས་མ་སོང་། ད་ང་རང་གི་ཚོར་བ་ལ་ད་རྡོ་རྗེ་ཚེ་བརྟན་ག་རེ་ཡིན་ན་བསམ་སོང་ར། དངོས་གནས་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་ཁས་ལེན་པ་ན་དངོས་གནས་བྱས་ན་ད་དབུ་མའི་ལམ་ཁ་ལ་འཁྱེར་མཁན་ད་དབུ་མའི་ལམ་འགྲོ་མཁན་ཚོ་ལ་ད་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གྱི་ཡོད། ལྟ་གྲུབ་ཀྱི་ཐོག་ནས་ཞུ་གི་ཡོད་ད་ར། ཚོར་བ་གི་ཐོག་ནས་ཞུས་པ་ཡིན་ན་ད་དབུ་མའི་ལམ་ཟེར་ཡང་ང་རེད་ཞུས་ར་མ། ལྟ་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་ན་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་ཁས་ལེན་པ་ཡིན་ན་དབུ་མའི་ལམ་གྱི་ལྟ་གྲུབ་ཀྱི་ཐོག་ནས་ཞེ་པོ་ཞེ་པོ་ཅིག་གི་གནོད་བཞག་ཡ་དེ་འདྲ་ཁྱད་ཡོད་མ་རེད་ར། ཡིན་པ་ཡིན་ནའི་ད་རང་བཙན་གྱི་ལྟ་བ་འཁྱེར་མཁན་ཚོ་གིས་ད་དངོས་གནས་སུ་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་ལབ་པ་ཡིན་ན་ལྟ་གྲུབ་ཀྱི་ཐོག་ནས་མཐའ་གཅིག་ཏུ་འགལ་བ་ཆགས་འགྲོ་གི་ཡོད་རེད་ལ། ལྟ་གྲུབ་ཀྱི་ཐོག་ནས་འགལ་བ་ཆགས་ཀྱི་ཡོད་ན་འཚོ་བའི་ང་ཚོ་འཚོ་བ་ཟེར་ཞོར་འཚོ་བའི་ཐོག་ནས་འགལ་བ་ཆགས་འགྲོ་གི་སོང་ཙང་། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ག་རེ་ཟ། རྡོ་རྗེ་ཚེ་བརྟན་ལ་ཉི་མ་གསུམ་མཐོང་ཡ་མི་འདུག་ངས་ག་རེ་ཡིན་ན་བསམ་སོང་ཙང་། ཁ་ནས་གྲག་ཡ་མི་འདུག་ར། ཨ་ནི་ག་རེ་ཡིན་ན་བསམ་སོང་། ནམ་རྒྱུན་ཡིན་ན་རྡོ་རྗེ་ཚེ་བརྟན་དངོས་གནས་སེམས་ཤུགས་ཆེན་པོ་དེ་འདྲ་གནས་ད། ཐ་མ་ཐ་མ་བྱས་ཏེ་རྡོ་རྗེ་ཚེ་བརྟན་ལ་འགོ་ཉི་མ་གསུམ་ནས་ལ་དགོངས་པ་ཞུས་འདུག་ འདི་བཞིན་ཧ་གོ་འདི་རྣམ་པ་ཚོ་ལ་ཅིག་ཞུས་ང་རང་ཡང་འདི་ཚོར་བ་འགྲོ་བཞིན། དེ་ནས་མར་བསྟན་འཛིན་འཇིགས་བྲལ་ལགས་ཡང་ཚོགས་ཐེངས་གཅིག་ཙམ་དགོངས་པ་ཞུས། དེ་ནས་མར་སླེབས་དུས་ད། དེ་སླེབས་དུས་ཁ་ས་ཟླ་བ་ཕུན་སྐྱིད་ལགས་ཡང་དགོངས་ཞུ་དེ་ཅིག་ཀློག་སོང་ར། སྐུ་ངོ་ཟླ་བ་ཕུན་སྐྱིད་ཁ་ས་ལས་འགན་སྔར་བཞིན་ཞུ་འདོད་མེད་པས་ཨ་ནི། ཕྱི་ཚེས་14ཚོགས་ཐེངས་གཉིས་པ་ནས་16བར་དུ་དགོངས་ཞུ་ཟེར་འདུག་སེ་མར་ཀློག་སོང་ར། ད་དེ་ད་ག་རང་ཚིག་ད་ག་རང་ཡོད་ར། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ད། ཟླ་བ་ཕུན་སྐྱིད་ཀྱི་དགོངས་ཞུ་དེ་ལ་ག་རེ་བྲིས་ཤག་ལབ་ན། ལས་འགན་སྔར་བཞིན་ཞུ་འདོད་མེད་པས་ཟེར་འདུག་བྲིས་དང་ལས་འགན་སྔར་བཞིན་ཞུ་འདོད་མེད་པས་ད་རྣམ་པ་ཚོ་ད་ལས་འགན་སྔར་བཞིན་ཞུ་འདོད་མེད་པ་ཟེར་དུས་སྐབས་ལ་ལས་འགན་སྔོན་མ་ནང་བཞིན་གྱི་འཁྱེར་བདེ་བོ་མི་འདུག་ཟེར། ད་ཚིག་དེ་ཕལ་སྐད་བཤད་ན་འདི་ལབ་དགོས་རེད་ད། ལས་འགན་སྔར་བཞིན་ཞུ་འདོད་མེད་ཟེར་དུས་སྐབས་ལ་ལས་འགན་ད་སྔོན་མ་ནང་བཞིན་མུ་མཐུད་ནས་འཁྱེར་བདེ་བོ་མི་འདུག་འདི་ཟེར་གྱི་ཡོད་རེད་ད། ད་ལས་འགན་སྔ་མ་ནང་བཞིན་འཁྱེར་བདེ་བོ་མི་འདུག་ཟེར་ན་ད་ལས་འགན་དེ་ག་རེ་རེད་ལབ་པ་ན་སྤྱི་འཐུས་ལས་འགན་དེ་རེད། དེ་མ་གཏོགས་ཟླ་བ་ཕུན་སྐྱིད་ལགས་ཁོ་རང་སྒེར་གྱི་དོན་དག་བདེ་ལེགས་སྨན་ཁང་གི་ཕྱག་ལས་གནང་བ་དེ་ནི་ལབ་དགོས་མ་རེད། དེ་ལབ་ན་ནི་སོ་སོ་ལྟོ་ཕོགས་ལ་གྱོང་རག་རེད་བ། དེ་ཚོ་ཟླ་བ་ཕུན་སྐྱིད་གླ་ཆ་ཟ་ནི་ལ་དེ་གསུང་གི་ཡོད་ཀྱི་མ་རེད། ད་སྤྱི་འཐུས་ཀྱི་ལས་འགན་དེ་ད་སྔོན་མ་ནང་བཞིན་འཁྱེར་བདེ་བོ་མི་འདུག་འདི་གསུང་གི་སོང་ཙང་སྤྱི་འཐུས་གྲོས་ཚོགས་ལ་བཅར་མི་འདུག་འདི་བྱས་ཡིན་དུས་ད་འདིའི་རྗེས་ལ་ད་རྣམ་པ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཟླ་བ་ཕུན་སྐྱིད་ལགས་གར་སོང་ཆ་མེད་དང་ཆགས་བཞག་ཟེར་གྱི་སྤྱི་ཚོགས་དྲ་རྒྱ་ནང་ཡི་གེ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་འདི་སོང་ཙང་ཡང་ཁ་ཤས་ཀྱིས་དངོས་གནས་ཟླ་བ་ཕུན་སྐྱིད་ལགས་གར་སོང་ཆ་མེད་ཆགས་རེད་པས་དེ་འདྲ་བྲིས་འདུག་འདི་མ་རེད། ཟླ་བ་ཕུན་སྐྱིད་ལགས་གར་སོང་ཆ་མེད་སྤྱི་འཐུས་གྲོས་ཚོགས་ནང་ལ་མཐོང་ཡ་མི་འདུག་ག་པར་ཕྱིན་པ་ཡིན་ན་ཟེར་ཏེ་འདི་ལབ་ཀྱི་ཡོད་རེད་མ་གཏོགས། ཟླ་བ་ཕུན་སྐྱིད་ལགས་འཛམ་བུ་གླིང་ལ་ཡོད་མ་རེད། གར་སོང་ཆ་མེད་ཆགས་འདི་ཟེར་གྱི་ཡོད་མ་རེད་ཡ། ད་འདི་གསུང་གི་ཟེར་གྱི་ཡོད་མ་སོང་ཙང་མང་ཚོགས་ཀྱི་གོ་བ་ལེན་སྟངས་མ་ནོར་བ་བྱེད་དགོས། ད་སོང་ཙང་ཟླ་བ་ཕུན་སྐྱིད་ལགས་སྤྱི་འཐུས་གྲོས་ཚོགས་ནང་ནས་ནི་གར་སོང་ཆ་མེད་ཆགས་བཞག་འདི་ཟེར་གྱི་ཡོད་རེད། སོང་ཙང་ད་ཟླ་བ་ཕུན་སྐྱིད་ཀྱི་ཚིག་དེ་ལ་ལྟ་ཡོང་དུས་ད་ལས་འགན་སྔར་བཞིན་ཞུ་འདོད་མེད་པ་ད་རྗེས་མ་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་ཅིག་ཟླ་བ་ཕུན་སྐྱིད་མུ་མཐུད་ནས་གྲོས་ཚོགས་ནང་སླེབས་ཀྱི་སླེབས་ཀྱི་མ་རེད། ད་དྲི་བ་འདི་རེད་ར། འདི་སླེབས་ཀྱི་སླེབས་ཀྱི་མ་རེད་ཟེར་ཆོག་ར། ད་འདི་ང་ཚོ་བསམ་བློ་བཏང་དགོས་ཤག་ད་ཟླ་བ་ཕུན་སྐྱིད་ཕྱོགས་གཅིག་ནས་ཐུགས་ཁག་ཡོད་མ་རེད་ཟེར་བསམ་གྱི་འདུག་ག་རེ་ཟེར་ན་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ནང་ཁ་སང་གསར་འགོད་པ་ལ་ཅིག་སྤོབས་པ་མཐོན་པོའི་ཐོག་ནས་ག་རེ་གསུངས་རེད་ཞུས་པ་ཡིན་ན། ཡིག་ཆ་ཨང་39པ་དང་ཁྲིམས་འཛིན་སྐོར་སྐད་ཆ་བཤད་པ་ཡིན་ན། གྲོས་ཚོགས་སྒང་ལ་གནད་དོན་ག་རེའི་ཐོག་ལ་ཚོགས་འདུ་ཚོགས་པ་ཡིན་ན་ཁོ་རའི་སྐོར་ཡོད་མ་རེད་ལབ་ས་ར། ད་ཡར་སླེབས་པ་ཡིན་ན་སྔར་གྱི་ཁས་ལེན་དེ་མུ་མཐུད་ད་ལྟ་བསྡད་དེ་ཡང་མིན་ན་ངས་ཁ་སང་སྔོན་མ་སྐད་ཆ་བཤད་རྒྱུ་དེ་ད་ངས་ཕྱིར་འཐེན་ཡིན་ཟེར། ང་གྲོས་ཚོགས་ནང་སླེབས་ཀྱི་ཡིན་ཟེར་ལབ་པ་རེད། ད་དེ་ཕྱིར་འཐེན་མ་བྱས་བར་དུ་སྔ་མ་གི་ཁོ་རང་གི་ད་ཁས་ལེན་དམ་བཅའ་དེ་བསྡད་བསྡད་ཡོད་དུས་དེ་འདྲའི་གི་ཐོག་ནས་ཁོ་རང་སྐད་ཆ་བཤད་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ན་ད་སྤྱི་ཟླ་3པ་ལ་ཁོ་རང་ཡང་དགོངས་ཞུ་བཏང་གི་རེད། ག་རེ་རེད་བ། ག་རེ་ཟེར་ན་སྤྱི་ཟླ་3པ་སྒང་ལ་གྲོས་ཚོགས་ཚོགས་དུས་སྒང་ལ་སྔོན་རྩིས་གཏན་འབེབས་བྱེད་དུས་སྐབས་སུ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བའི་སྔོན་རྩིས་དེ་གཏན་འབེབས་བྱེད་དགོས་ར། དེ་དུས་ཡང་སྐད་ཆ་དེ་སླེབས་ཀྱི་ར། སྐད་ཆ་དེ་སླེབས་ན་ཟླ་བ་ཕུན་སྐྱིད་ག་རེ་ཆགས་ཀྱི་རེད། ཁ་སང་སྐད་ཆ་བཤད་མཁན་ཚང་མ་ཟླ་བ་ཕུན་སྐྱིད་རེད་བ། སྤྱི་ཚོགས་དྲ་རྒྱ་ཞིག་མ་ཁོ་སུ་གང་བཤད་ཀྱི་མི་འདུག་བ། ཡང་ཅི་ད་འདི་རྒྱབ་ལོགས་ལ་ཁོ་རང་ཚོ་ནང་ལོགས་ལ་ཡང་རྙོག་དྲ་མང་པོ་བྱུང་། ད་འདི་གས་དེ་ངས་འདི་ན་བཤད་བཤད་ན་ཏག་ཏག་བསྡད་ཀྱི་མ་རེད། སོང་ཙང་རྣམ་པ་ཚོ་ཉན་འདོད་ཡོད་པ་ཡིན་ན་ང་ཚོ་ལ་ཡང་ཉན་སྐད་བཤད་ཆོག་སོང་ཙང་། འོ་ད་འདི་ཡི་གི་གནས་ཚུལ་དེ་གཅིག་རེད། ད་དེ་གྲོས་ཚོགས་ཚོགས་ཐུབ་མ་ཐུབ། ད་དེ་ལ་བརྟེན་ནས་ཉི་མ་གསུམ་འཕྲོ་བརླག་འགྲོ་བ། ཉི་མ་གསུམ་འཕྲོ་བརླག་འགྲོ་བའི་ང་ཚོ་གི་ད་འཐུས་ཤོར་ག་རེ་འགྲོ་བ་ངས་རྣམ་པ་ཚོ་གོང་དུ་ཞུས་ཚར་བ་འདི་གཅིག་རེད། ད་ཁ་ཤས་ཀྱིས་ཟླ་བ་ཕུན་སྐྱིད་རྩ་དགོངས་ཞུས་ན་ཏག་ཏག་རེད་དེ་འདྲ་གསུངས་འདུག་ད་དེ་ཚོ་མི་ཟླ་བ་ཕུན་སྐྱིད་ཁོ་རང་ལྟ་གི་རེད་བ། ང་འདྲ་བོ་དེ་ཟླ་བ་ཕུན་སྐྱིད་དགོངས་པ་ཞུ་དགོས་ལ་ང་དེ་འདྲ་སྐད་ཞུ་ཡས་ཁྱད་མེད། ངས་ཟླ་བ་ཕུན་སྐྱིད་ཡག་པོ་སྡུག་ཅག་སྐད་ཆ་གས་བཤད་ཀྱི་ཡོད་མ་རེད། ད་དེ་ཡང་རྣམ་པ་ཚོ་གིས་ག་རེ་ལབ་དགོས་རེད། ཐག་གཅོད་མ་ནོར་བ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ར། ཟླ་བ་ཕུན་སྐྱིད་ཀྱིས་ག་རེ་བྱས་པ་ངས་ཤེས་ཀྱི་ཡོད་མ་གཏོགས་ཟླ་བ་ཕུན་སྐྱིད་མི་ག་འདྲ་ཡིན་མིན་ཡག་སྡུག་ང་རྩ་བ་ཉིད་ནས་ཞུ་གི་མེད། ད་ར་ཞུ་ན་འགྲིག་གི་ཡོད་མ་རེད་ར། ཉི་མ་གཅིག་གི་བྱེད་སྟངས་ལ་བརྟེན་མི་དེ་གང་ཟག་དཀར་པོ་ནག་པོ་གཉིས་བཟོ་ཐུབ་ཀྱི་མ་རེད་བ། དྲང་པོ་ཞུས་ན་ར། དེ་གཅིག་ད་དེ་ནས་གནས་ཚུལ་གཅིག་དེ་ག་རེ་བྱུང་འདུག་ཞུས་པ་ཡིན་ན། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་དང་ཁེ་ཉེན་གྱི་ཞིབ་འཇུག་སྙན་ཐོ་ཟེར་ཞིག་རྣམ་པ་ཚོ་ད་གྲོས་ཚོགས་ནང་སླེབས་པ་རེད། རྣམ་པ་ཚོ་མཁྱེན་གྱི་རེད། ད་ལྟ་ཞིབ་འཇུག་སྙན་ཐོ་ཟེར་གྱི་ད་ཤོག་གུ་ག་ཚོད་ཅིག་20ཅིག་འདུག་འདི་ང་ལ་རག་མ་སོང་། ངས་ད་འབད་བརྩོན་བྱེད་བསྡད་ཀྱི། དེ་ཅིག་ལག་པ་ཅིག་རག་པ་ཡིན་ན་ཡང་ང་ཚོ་དེ་སྒང་ལ་ཅིག་ཀློག་ནས་ང་ཚོ་སྐད་ཆ་བཤད་ཆོག་གི་རེད། ད་ལྟ་རག་མ་སོང་། ཕལ་ཆེར་རག་ཡ་རེ་བ་ཡོད་རོ། འོན་ད་དེ་ལ་འཇོག་ཚ་ཤོས་ཡ་མཚན་ཤོས་ག་རེ་བྱུང་ཞུས་པ་ཡིན་ན། སྤྱིར་བཏང་གི་ཞིབ་འཇུག་གི་ཚོགས་ཆུང་བཙུགས་མཁན་དེ་སྤྱི་འཐུས་གྲོས་ཚོགས་རེད། སྤྱི་འཐུས་གྲོས་ཚོགས་ཀྱི་ཞིབ་འཇུག་ཚོགས་ཆུང་བཙུགས་དུས་སྐབས་ལ་དངོས་གནས་ཟེར་མི་དཔེར་ན་ཟླ་བ་ཕུན་སྐྱིད་ཚོགས་གཙོ་རེད། ཟླ་བ་ཕུན་སྐྱིད་ལྟ་བུ་ཆ་མཚོན་པ་ཡིན་ན་དངོས་གནས་སྤྱི་འཐུས་རྙིང་པ་རེད། ཁོ་རང་རྙིང་པ་ཁོ་རང་ཁས་ལེན་སོང་། ཁས་ལེན་པ་མ་ཚད་བློ་བཟང་ཕན་བདེ་ལགས་ལ་དམིགས་བསལ་ནང་སྡུག་གྱོང་རེད་བཀའ་མོལ་དེ་འདྲ་གསུངས་ཡོད། ཁྱེད་རང་ཚོ་མཁྱེན་གྱི་རེད། འདི་གཅིག་འདི་རེད། ད་ཟླ་བ་ཚོགས་གཙོ་རེད། ཚོགས་གཞོན་དེ་ལ་ད་ལྟ་འདི་རེད། གསེར་རྟ་ཚུལ་ཁྲིམས་ལགས་ཚོགས་གཞོན་རེད། གསེར་རྟ་ཚུལ་ཁྲིམས་ལགས་འདི་བར་ལ་ཀརྨ་དགེ་ལེགས་ལགས་གཅིག་ཡོད། ད་དེ་འདྲའི་སྤྱི་འཐུས་སུ་ཡིན་ད་འདི་གཅིག་གཉིས་ཤིག་འདུག་དེ་ངས་དྲན་པ་བརྗེད་ཤག་ཨ་ནི་རྒྱ་གར་གྱི་ཕལ་ཆེར་ཌོག་ཊར་ར་ཧུལ་ཇོ་ཤི་རེད་དོ། ར་ཧུལ་ཆགས་ས་ངས་ར་ཧུལ་ཇོ་ཤི་ལབ་དེ་སུ་ཡིན་ན་བསམ་སོང་། ཁ་སང་ སྤྱི་ཚོགས་དྲ་རྒྱ་དེ་ནས་པར་ལྟ་དུས་སྐབས་ལ་རྒྱ་གར་མི་ཞིག་སྔོན་མ་ནིའུ་སི་18ནང་ལས་ཀ་བྱེད་མཁན་མི་མཁས་དབང་ཕལ་ཆེར་ཁོ་ཡིན་ས་སོ་སོ་ཞིག་ཏོ། ནིའུ་སི་18ནང་ལ་ད་ལྟ་རྒྱ་གར་རྣམ་པ་ཚོ་མཁྱེན་གྱི་རེད། ནིའུ་སི་18ལ་རྒྱ་གར་ཅེ་ནལ་ཅིག་ཡོད་རེད། འདི་གཙོ་བོ་གཙོ་བོ་རི་ལ་ཡན་སི་གི་བརྒྱུད་རྒྱུ་རེད་རོ། ནིའུ་སི་18གི་ཨེ་ཌི་ཊར་ཅིག་ཡོད། ཁོ་ཡིན་ས་རེད་པས། ཁོ་ཡིན་ན་ནི་དངོས་གནས་མཁས་པ་དེ་འདྲ་རེད། ཡང་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་དཔེ་མཁས་པ་དེ་འདྲ་རེད་རོ། ད་ཁོ་མེད་ན་གང་ཞིག་ཡིན་ན་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་རྒྱ་གར་ཞིག་གི་པར་འགྲོ་གི་འདུག་པར་དེ་ཡིན་འོང་དེ་ཡིན་པ་ཡིན་ན་འདི་ནི་དཔེ་དཔལ་འབྱོར་གྱི་ཐོག་ལ་དཔེ་མཁས་པ་དེ་འདྲ་རེད། དམིགས་བསལ་གྱི་ང་ཚོ་རྩིས་དེ་འདྲ་དང་ད་རྒྱ་གར་གྱི་མུ་ཅུ་ཨལ་ཁ་ཚ་ཨིན་ཤུ་རན་སི་དེ་འདྲ་དང་མང་པོ་འདུག་དེ་འདྲའི་ཐོག་ལ་དཔེ་མཁས་པ་དེ་འདྲ་རེད། དམིགས་བསལ་གྱི་རྩིས་འགྲོ་སྟངས་དེ་འདྲ་གོ་ར། ད་ཁོང་ཚོ་གི་ཞིབ་འཇུག་སྙན་ཐོ་དེ་མར་བཏོན་ཡོང་དུས། སྤྱི་འཐུས་སུ་གང་གིས་ཞིབ་འཇུག་སྙན་ཐོ་འགྲིག་མི་འདུག་སུ་གང་བཤད་མཁན་ཡོད་མི་འདུག་ད་ར་ང་ཚོ་ད་ཡ་མཚན་ཅིག་ལ། ད་ཞིབ་འཇུག་སྙན་ཐོ་ཁོ་རང་འགྲིག་མི་འདུག་ཟེར་མཁན་མི་གཅིག་རང་ཅིག་བྱུང་སྤྱི་འཐུས་གཅིག་ར། དཔེར་ན་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་གསུངས་རེད་ཞུས་པ་ཡིན་ན་ཞིབ་འཇུག་སྙན་ཐོ་འགྲིག་གི་མི་འདུག་ཁོང་གསུངས་ཡོད། སྤེན་པ་ཚེ་རིང་ག་རེ་གསུངས་ཡོད་ཞུས་པ་ཡིན་ན། དེའི་ནང་གི་གནས་ཚུལ་ཁ་ཤས་ཅིག་ད་ཏག་ཏག་བསྡད་ཀྱི་མི་འདུག་ཟེར་སྤེན་པ་ཚེ་རིང་གིས་ད་གྲོས་ཚོགས་ནང་འགྲེལ་བཤད་རྒྱག་ཡོད་རེད། དཔེར་ན་འགན་འཛིན་ལྷན་ཚོགས་ཐུག་མི་འདུག་ཐུག་མི་འདུག་ཟེར་ལ་སྤེན་པ་ཚེ་རིང་གིས་དེ་འགན་འཛིན་ལྷན་ཚོགས་ཐུག་ཡ་ཡོད་མ་རེད། ཁོ་རང་ལངས་དུས་དུས་ཚོད་དེ་འདྲ་དུས་ཚོད་དེ་འདྲ་འགྲེལ་བཤད་དེ་འདྲ་རྒྱག་ཡོད་རེད། ཨ་ནི་ད་ཅིག་དཔེར་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་མ་འོངས་པར་བཙུགས་པ་ན་རང་དེ་ལས་ཀ་བྱེད་མཁན་རང་དབང་དགོས་འདུག་ཟེར་ཡ་ཞིག་གོ་རང་དབང་དགོས་འདུག་དེ་ཚོ་ལ་སྤེན་པ་ཚེ་རིང་འགྲེལ་བཤད་རྒྱག་ཡོད་རེད། མ་གཏོགས་སྤེན་པ་ཚེ་རིང་གིས་ཞིབ་འཇུག་སྙན་ཐོ་ཁོ་རང་འགྲིག་གི་མི་འདུག་ཟེར་ནས་སྤེན་པ་ཚེ་རིང་གིས་རྩ་བ་ཉིད་ནས་གསུངས་ཡོད་མ་རེད། ད་ད་ག་ནང་བཞིན་གྱི་འདི་ལ་དགག་པ་རྒྱག་མཁན་གཙོ་བོ་གཅིག་དེ་ག་རེ་ཡོད་ཞུ་བ་ན་དཔེར་ན། དགྲ་རྩ་དགྲ་རྩ་རེད། ར་རྩ་ར་རྩ་ལབ་འདུག་ཁ་ཤས་ཁ་ཤས་དགྲ་རྩ་རེད་བྲིས་འདུག་བསོད་ནམས་ནོར་བུ་མདོ་སྨད་སྤྱི་འཐུས་ཁོ་རང་གིས་ཡང་ཅིག་དེ་ག་ལ་ཏོག་ཙམ་ཅིག་མ་འགྲིག་པ་བཤད་ཡོད། ད་ཡིན་ནའི་ཞིབ་འཇུག་སྙན་ཐོ་རྡོག་རྡོག་ཁོ་རང་ལ་ཡང་དགག་པ་རྒྱག་མཁན་སུ་རེད་ཞུ་བ་ཡིན་འདི་སུ་རེད་ཟེར་ན། འདི་ཁ་ས་མདོ་སྨད་སྤྱི་འཐུས་དགེ་བཤེས་གངས་རི་ལགས། དགེ་བཤེས་གངས་རི་ལགས་ཀྱིས་དངོས་གནས་གསུངས་ཞིབ་འཇུག་སྙན་ཐོ་ཁོ་རང་ལ་དགག་པ་ཡོད་ཟེར་ད་གསུངས་སོང་། ང་དེ་དེས་ཅི་ག་ལ་འོ་ལ་ཡ་མཚན་འདྲ་བྱུང་སོང་ར། ག་འདྲས་དགག་པ་རྒྱག་གི་ཡོད་ན་བསམ་སོང་ར། ཕྱོགས་གཅིག་ནས་དགེ་བཤེས་ཁ་ས་དགེ་བཤེས་གངས་རི་ལགས་འདྲ་བོ་ན་སྤྱི་འཐུས་ད་ཐེངས་མ་དང་པོ་འདྲ་བོ་ཞིག་རེད། ཐེངས་མ་དང་པོ་རེད། ད་ལྟ་སྤྱི་འཐུས་སླེབས་ནས་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་འགྲོ་ཡོད་མ་རེད། ནམ་རྒྱུན་ནས་དཔལ་འབྱོར་གྱི་ཐོག་ལ་ཁོ་རང་ཞེ་པོ་ཉམས་མྱོང་ཡོད་པ་དེ་འདྲ་མཁྱེན། ཁོ་རང་གི་མི་ཚེའི་ནང་ལོགས་ལ་རྣམ་པ་ཚོ་བལྟས་པ་ཡིན་ན་དཔལ་འབྱོར་གྱི་ཐོག་ལ་ད་འཐུས་ཤོར་འགྲོ་མང་པོ་དེ་འདྲ་འགྲོ་ཡོད་རེད་ཡ། དེ་འདྲ་ཡིན་དུས་ད་དེ་འདྲ་གཅིག་བྱས་ཨ་ནི། ད་དགེ་བཤེས་གངས་རི་ལགས་ལ་ཟེར་ང་མཐའ་གཅིག་ཏུ་ཞིབ་འཇུག་གི་སྙན་ཐོ་དེ་ལ་མཐའ་གཅིག་ཏུ་དགག་པ་ཡོད་ཟེར་ཁོ་རང་གིས་གསུངས་སོང་། ད་ངས་ག་རེ་བསམ་སོང་ཞུས་པ་ཡིན་ན། ད་ཞིབ་འཇུག་སྙན་ཐོ་དེ་གཞི་བཟུང་བྱས་འགྲོ་བ་ཡིན་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་འགྲོ་དགོས་ད་གང་ལྟར་ར། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་འགྲོ་ཡ་དེ་སྤེན་པ་ཚེ་རིང་ལགས་ལ་དེ་འདོད་པ་རྩ་བ་ཉིད་ནས་མི་འདུག་བ། ད་འདི་ང་ཚོ་གསལ་པོ་རེད། སྤེན་པ་ཚེ་རིང་གིས་ན་ནིང་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་ཡ་ད་ཡང་དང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 ་ཞེ་པོ་གསུངས་ཡོད་རེད། ཡང་དང་གསུངས་ཚར་བའི་རྗེས་ཁོ་རང་ག་རེ་གསུངས་རེད་ཞུ་བ་གྲོས་ཚོགས་ཀྱིས་ག་རེ་ལག་ལེན་བསྟར་བ་འདི་གང་འགྲོ་གི་ཡིན་ཞེས་ཁོ་རང་གསུངས་ཡོད་རེད། གྲོས་ཚོགས་ཀྱིས་ད་ཞིབ་འཇུག་ཚོགས་ཆུང་བཙུགས་རེད། ད་ད་ལྟ་སྙན་ཐོ་མར་ཐོན་རེད། ད་སྙན་ཐོ་མར་ཐོན་ཚར་བའི་རྗེས་ལ་དངོས་གནས་བྱས་པ་ཡིན་ན་ད། སྙན་ཐོ་འདིའི་སྒང་ལ་སྤྱི་འཐུས་གྲོས་ཚོགས་ནང་ལ་ད་བགྲོ་གླེང་འགྲོ་དགོས་ན་བགྲོ་གླེང་འགྲོ། བགྲོ་གླེང་འགྲོ་ཚར་བའི་རྗེས་ལ་ད་འོས་ཤོག་འཕངས་རྗེས་ད་འདི་ད་འགྲོ་ཡ་རེད་མ་གཏོགས། ད་སྙན་ཐོ་ཁོ་རང་ད་དོ་དགེ་བཤེས་ག་ས་དགེ་བཤེས་གངས་རི་གིས་སྙན་ཐོ་ཁོ་རང་འགྲིག་གི་མི་འདུག་ཟེར་གསུང་གི་འདུག་ད། རྒྱུ་མཚན་ལ་ག་རེ་བཀོད་ཀྱི་འདུག་ལབ་ན་ད་རྒྱུ་མཚན་ཞིག་བཀོད་དགོས་རེད། སྙན་ཐོ་མ་འགྲིག་པ་ཡིན་ན་སྙན་ཐོ་གི་ནང་དོན་འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་འདི་ནི་ཁོ་རང་ལབ་ཡ་གཅིག་གི་མི་འདུག་ཁོ་རང་ག་རེ་ལབ་ཀྱི་ལབ་ན། ཞིབ་འཇུག་ཚོགས་ཆུང་གིས་ཞིབ་འཇུག་བྱེད་མི་འདུག་ད་ལྟ་སྙན་ཐོ་ག་རེ་ཡོད་པ་དེ་རྒྱ་གར་གྱི་དཔལ་འབྱོར་མཁས་པ་ར་ཧུལ་ཇོ་ཤི་གིས་མར་བཤད་བཞག་པ་དེ་མར་བཀོད་བཞག་མ་གཏོགས་གཞན་པ་གང་ཡང་མི་འདུག་དེ་གསུངས་འདུག་འདི་ལབ་པ་ནི་ཏག་ཏག་བསྡད་ཀྱི་མ་རེད་བ། ཞིབ་འཇུག་མཁས་པའི་གི་ཞིབ་འཇུག་མཁས་པ་ཚོ་ཡིས་ག་རེ་བྱེད་ཐུབ་ན། དཔེར་ན་ད་ལྟ་འདི་ནང་ལ་མི་བཞི་ལྔ་ཡོད་ཙང་དཔལ་འབྱོར་ཆེད་ལས་པ་དེ་འདྲ་མཁས་པ། དཔལ་འབྱོར་ཆེད་ལས་པ་ཆེད་མངགས་རྒྱ་གར་མཁས་པ་ར་ཧུལ་ཇོ་ཤི་སྐད་བཏང་། ད་ར་ཧུལ་ཇོ་ཤི་གིས་མར་ཁོ་རང་གི་ད་དངོས་གནས་ཁོ་རང་གི་ཉམས་མྱོང་རེད། འཛམ་བུ་གླིང་གི་འགྲོ་སྟངས་རེད། དཔལ་འབྱོར་རིག་པའི་འགྲོ་སྟངས་རེད། རྒྱ་གར་གཞུང་གི་ད་ཅིག་དཔལ་འབྱོར་གྱི་ཐོག་ལ་དེ་འདྲ་དེ་འདྲ་ད་རྩ་ཁྲིམས་ལ་ག་རེ་ག་རེ་དེ་ག་དེ་གཞི་ལ་བཞག་པའི་ཐོག་ནས་ད་དུ་བཟོས་སྐྱོར་བྱེད་རོགས། ད་དེ་ཨ་ནི་ཞིབ་འཇུག་ཚོགས་ཆུང་གིས་འདི་ལ་ཅེས་ད་འདི་མ་ཁས་ལེན་ད་འདི་ཞིབ་འཇུག་ཚོགས་ཆུང་གིས་ཞིབ་འཇུག་བྱེད་མི་འདུག་དེ་འདྲའི་ལབ་པ་ཡིན་ན་ཨ་ནི་ང་དགག་པ་མཐའ་གཅིག་ཏུ་ཡོད་ཟེར་ལབ་པ་ཡིན་ན་ག་འདྲས་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་སོང་ཙང་ངས་ག་རེ་མཐོང་སོང་ན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་ཞིབ་འཇུག་ཚོགས་ཆུང་ལ་དགག་པ་རྒྱག་བཟོ་འགྲོ་ངས་དེ་འདྲ་ཚོར་སོང་ར། སོང་ཙང་དགེ་བཤེས་གངས་རི་ལགས་ལ་ང་ད་མི་ཁ་ཤས་ཡིན་དགེ་བཤེས་གངས་རི་ལགས་ལ་རྡོ་དང་རྡོ་དེ་འདྲ་གསུང་གི་འདུག་ར། ང་དེ་འདྲའི་ལབ་ཡ་འདོད་པ་དེ་འདྲ་གང་ཡང་མེད་ར། དགེ་བཤེས་གངས་རི་ལགས་དགེ་བཤེས་ནི་རེད། དགོན་པ་གྲྭ་ཚང་དགེ་བཤེས་གནང་བ་སོང་ཙང་དགོན་པ་གྲྭ་ཚང་དགེ་བཤེས་དེ་དགེ་བཤེས་མ་ཡིན་ན་ནི་ང་ཚོ་གདན་ས་ཁག་གཞན་པ་དགེ་བཤེས་ཚོ་དགེ་བཤེས་མ་ཡིན་པ་ཆགས་འགྲོ་ནི་དགེ་བཤེས་དགེ་བཤེས་རང་རེད། ད་ཡིན་ན་དགེ་བཤེས་ལ་འདྲ་མི་འདྲ་ཡོད་རེད་སོང་ཙང་། ད་ཁོ་རང་ཡོང་དེ་གསུངས་སོང་ཅིག་ཞིབ་འཇུག་ཁོ་རང་ལ་ནི་དགག་པ་ཡོད་ས་ནི་དགག་པ་བརྒྱབ་པའི་སྐབས་སུ་ནི་དངོས་གནས་བྱས་པ་ན་ཞིབ་འཇུག་དེ་ལ་ཞིབ་འཇུག་གི་སྙན་ཐོ་དེ་ལ་དགག་པ་བརྒྱབ་པ་ནི་སྙན་ཐོ་ནང་དོན་ཅིག་མར་བཏོན་བྱས་ར། འདི་འགྲིག་མི་འདུག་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 གསུང་དགོས་རེད། དེ་ནི་རྩ་བ་ཉིད་ནས་དགེ་བཤེས་གངས་རི་ལ་གསུང་ཡས་མི་འདུག་ ཨ་ནི་ཞིབ་འཇུག་གི་སྙན་ཐོ་ཁོ་རང་ལ་དགག་པ་ཡོད་གསུངས། ད་གསུངས་སོང་། འདི་ཡང་ང་ཡང་མིན་ན་དགེ་བཤེས་གངས་རི་ཁོ་རང་དཔལ་འབྱོར་གྱི་ཆེད་ལས་པ་འདྲ་བོ་ཅིག་ཆེ་རོ། དཔལ་འབྱོར་གྱི་ཆེད་ལས་འདྲ་བོ་ཅིག་འདིའི་ཐོག་ནས་མ་ད་ཕ་གི་ཞིབ་འཇུག་སྙན་ཐོ་ནང་ལ་དེ་འདྲ་དེ་འདྲ་བཀོད་ཤག་དཔལ་འབྱོར་རིག་པའི་ཐོག་འདི་འགྲིག་གི་ཡོད་མ་རེད་ཟེར་དེ་འདྲ། ཡང་མིན་ན་ཞིབ་འཇུག་སྙན་ཐོ་ནང་དེ་འདྲ་དེ་འདྲ་བཀོད་ཤག་འདི་ང་ཚོ་བོད་མི་གི་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགྲོ་སྟངས་བྱས་པ་ནི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་དེ་འདྲ། ད་ཡང་མིན་ན་ཞིབ་འཇུག་སྙན་ཐོ་ནང་དེ་འདྲ་དེ་འདྲ་བྲིས་ཤག་འདི་བོད་པའི་གི་ཡ་གོམས་གཤིས་ནང་དེ་འདྲ་དེ་འདྲ་ཡོད་མ་རེད་ཟེར། ད་དེ་འདྲ་ཡོད་ན་དངོས་གནས་དགག་པ་རེད་ར། རྒྱ་གར་བ་ར་ཧུལ་ཇོ་ཤི་གིས་ཞིབ་འཇུག་སྙན་ཐོ་བཏོན་དུས་སྐོར་འདི་ཁོ་རང་གི་སྤྱི་བཏང་གི་དཔལ་འབྱོར་རིག་པའི་གི་བསམ་བློ་ཐོག་ནས་མར་ཅིག་བཞག་གི། འདི་ཁོ་རང་གི་རྒྱ་གར་གཞུང་གི་ཁྲིམས་དང་མ་འགལ་དོན་གྱི་བཟོས་ཀྱི་རེད་མ་གཏོགས། ཁོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀློག་མ་དེ་འདྲ་གང་ཡོད་མ་རེད། དེ་འདྲ་དང་ཏན་ཏན་ཡོང་སྲིད་པ་རེད་ནས། ད་དགེ་བཤེས་གངས་རི་ལགས་དེ་འདྲ་གང་མ་གསུངས་པ་བྱས། ཨ་ནི་ག་རེ་ལབ་པ། ཞིབ་འཇུག་གི་སྙན་ཐོ་ཁོ་རང་ལ་དགག་པ་ཡོད་གསུངས་སོང་། དེ་ཡིན་དུས་ང་རང་གིས་ག་རེ་ད་དངོས་གནས་མགོ་ཚོས་ནས་དགག་པ་རྒྱག་གི་ཡོད་པ་ཡིན་ན། ཡང་མིན་ན་སྤེན་པ་ཚེ་རིང་ལ་ཞེན་ཆེ་དྲགས་བྱས་ནས་དགག་པ་རྒྱག་གི་ཡོད་ན། ད་ཁོ་རང་གིས་དེ་དུས་ཚིག་འདི་བཤད་སོང་། ད་མི་ཁྱི་ངན་ལྕེ་མ་འཕྲོག་མཁན་ཅིག་ལ་ང་ཚོ་ཁྱི་བཅུག་དགོས་རེད་ད་ཅེས་ཁོ་རང་གིས་འདི་ཚིག་ནན་པོ་ཞིག་གསུངས་སོང་། ཨ་ནི་སྤེན་པ་ཚེ་རིང་གིས་ཁྱི་ངན་དེ་ཅིག་ད་འདི་ལས་ཀ་དེ་བྱེད་འདོད་ཅི་ཡང་མེད་ན་ཁོ་ལ་བྱེད་བཅུག་སོང་འགྲོ་ཞིག་ལབ་བསྡད་ཀྱི་འདུག་དེ་འདྲ་ཡོང་གི་རེད་བ། དེ་འདྲ་མ་ཡོང་པ་ཡིན་ན་གྲོས་ཚོགས་ཀྱིས་སྤེན་པ་ཚེ་རིང་བཀར་དགོས་ཡ་མི་འདུག་གྲོས་ཚོགས་ཀྱིས་སྤེན་པ་ཚེ་རིང་བཀར་དགོས་ཡ་རྒྱུ་མཚན་དེ་ར། སྤེན་པ་ཚེ་རིང་གིས་བྱས་སོང་ཁོ་རང་འདོད་པ་ཡོད་ནས་བྱས་དེ་འདྲ་ཡོད་མ་རེད། དེ་མེད་ན་གྲོས་ཚོགས་བཀར་མཁན་བཞག་དགོས་གལ་ཡོད་མ་རེད། གྲོས་ཚོགས་བཀར་མཁན་ག་རེ་བྱས་ནས་བཞག་པ་རེད་ལབ་ན། སྤེན་པ་ཚེ་རིང་གིས་ལས་དོན་བྱེད་བཞིན་པ་དེ་འདྲ་འཐུས་ཤོར་ཡོད་ན་གྲོས་ཚོགས་ཀྱིས་ཐེར་འདོན་བྱས། འཐུས་ཤོར་མེད་པ་མཇུག་སྐྱོང་བྱས་དེ་འདྲ་དེ་ལ་འབོད་སྐུལ་ཞུ་ཡས། ཡང་གྲོས་ཚོགས་ནས་མར་རྒྱབ་སྐྱོར་བྱེད་དགོས་དེ་ནི་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱས། ཡང་སྤེན་པ་ཚེ་རིང་གི་བསམ་བློའི་ཡུལ་ལ་མེད་པ་གང་ཞིག་ལ་མང་ཚོགས་ནང་ལ་དཀའ་ངལ་འཕྲད་པའི་གནད་དོན་ཅིག་ཡིན་པ་ཡིན་ན། དེ་ཡང་གྲོས་ཚོགས་ཀྱིས་དེ་གནད་དོན་དེ་གྲོས་ཚོགས་ནང་ལ་ཡར་བཏོན་བྱས་དེ་སྤེན་པ་ཚེ་རིང་ཕར་བསྐུར་ཡས། དེ་རེད་མ་གཏོགས་དེ་སྤེན་པ་ཚེ་རིང་ཁོ་རང་གི་འདོད་པ་ཡོད་དང་མེད་དེ་འདྲ་སྐད་ཆ་གང་ཡང་མ་རེད་བ། གང་ལྟར་དེའི་རིགས་དེ་མང་ཚོགས་ཀྱི་གནད་དོན་དང་འབྲེལ་བ་ཡོད་པ་དང་། སྤྱི་ཚོགས་ཀྱི་བདེ་དོན་དང་འབྲེལ་བ་ཡོད་པ་དང་། བོད་མི་ས་ཡ་དྲུག་གི་མ་འོངས་པའི་ཁ་ཕྱོགས་དང་འབྲེལ་བ་ཡོད་པ་དང་། བོད་མི་ས་ཡ་དྲུག་གི་དཔལ་འབྱོར་གྱི་མདུན་ལམ་དང་འབྲེལ་བ་ཡོད་པ་དེ་གནད་དོན་དེ་ཡིན་པ་ནི་དེ་སྤེན་པ་ཚེ་རིང་གིས་བྱེད་དགོས་རེད། ད་བདམས་ཐོན་སྲིད་སྐྱོང་གིས་བྱེད་དགོས་ཀྱི་རེད། ཁོ་རང་ལ་འདོད་པ་ཡོད་ན་རེད་མེད་ན་རེད། དེ་ཐབས་ཤེས་བཏང་དགོས་ཀྱི་རེད་མ་གཏོགས། དེ་ང་ལ་འདོད་པ་མི་འདུག་ལབ་བྱས་ད་འདོད་པ་མེད་པའི་རྒྱུ་མཚན་ག་ཚོད་བཤད་ན་མ་བཤད་ན་དེ་གིས་ཕན་གྱི་མ་རེད་བ། ཡིན་པ་སོང་ཙང་དགེ་བཤེས་གངས་རི་གིས་ག་རེ་གསུངས་སོང་ཞུས་པ་ཡིན་དེ་སྤེན་པ་ཚེ་རིང་འདོད་པ་རྩ་བ་ཉིད་ནས་མེད་མཁན་ང་ཚོ་ཁོ་ལ་རྩིས་སྤྲད་དགོས་རེད་ད་ཟེར་བྱས་དེ་འདྲས་ཁོ་རང་གི་སྐད་གསང་མཐོན་པོའི་ཐོག་ནས་གསུངས་སོང་། དེ་ཚོ་ངས་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལར་ནས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྔོན་མ་ང་ཚོ་སེ་ར་བྱེས་ལ། རྣམ་པ་ཚོ་མཁྱེན་གྱི་རེད། སེ་ར་བྱེས་ཀྱི་ད་དགེ་བསྐོས་ཅིག་བྱུང་རེད། ད་མངའ་རིས་ཁམས་ཚན་རྒན་ཚེ་དབང་ལགས་ཁོ་རང་ལ་དྭགས་ཁོ་རང་གི་སྔོན་མ་དགེ་བསྐོས་ཡིན་པས་ཁོ་རང་བཀའ་མོལ་དེ་འདྲ་གསུང་གི་རེད། ད་དགེ་འདུན་དམངས་དང་གྲྭ་ཚང་རིན་པོ་ཆེ་དང་དགེ་འདུན་དམངས་ཀྱི་དོན་དག་ལ་སུ་ལ་ཕྱག་འཚལ་དགོས་བྱུང་ན་ཕྱག་འཚལ་མཁན། པུས་མོ་བཙུགས་དགོས་བྱུང་ན་པུས་མོ་བཙུགས་ཀྱི་ཡིན་ཟེར་སྐད་ཆ་ཞིག་གསུང་གི་རེད། བཀའ་མོལ་གསུང་གི་རེད། དེ་སྐད་ཆ་དེ་ངས་དངོས་གནས་བདེན་པ་རེད་བསམ་གྱི་འདུག་ར། ད་ལྟ་སྤེན་པ་ཚེ་རིང་འདྲ་བོ་ཡིན་ན་བདམས་ཐོན་སྲིད་སྐྱོང་རྐུབ་བཀྱག་སླེབས་ཡིན་དུས། བོད་མི་ས་ཡ་དྲུག་གི་བདེ་དོན་དང་འབྲེལ་བའི་གནས་ཚུལ་ཞིག་ཡིན་པ་ཡིན་ན། ཁོ་རང་འདོད་པ་ཡོད་ན་རེད་མེད་ན་རེད། རྐང་པ་བཙུགས་དགོས་བྱུང་ན་པུས་མོ་བཙུགས་དགོས་བྱུང་ན། ད་ངུ་དགོས་བྱུང་ན་དགའ་དགོས་བྱུང་ན་བྱས་རེད་མ་གཏོགས། དེ་ལ་ང་འདོད་པ་ཡོད། དེ་ལ་ང་འདོད་པ་མེད། དེ་འདྲའི་བཤད་ས་དེ་འདྲ་གང་ཡང་ཡོད་མ་རེད་འགྲོ་བསམ་གྱི་ཡོད་རེད་བ། ད་ཡིན་ན་ཁོ་རང་གི་འཆར་གཞི་ནང་ཡོད་རྒྱུ་དེ་འདྲ་ཡིན་ན་ཡག་པོ་རེད་རེད་བ། ཁོ་རང་གི་འཆར་གཞི་ནང་ཡོད་རྒྱུ་ཡིན་ན་ཡག་པོ་རེད། གལ་སྲིད་ཁོ་རང་གི་འཆར་གཞི་ནང་མེད་པ་ཞིག་ཡིན་པ་ཡིན་ན་ཡང་དེ་བོད་མི་ས་ཡ་དྲུག་རྒྱ་ཆེ་ས་ནས་བོད་མི་ས་ཡ་དྲུག་དང་རྒྱ་ཆུང་ས་ནས་ཨ་ནི་བཙན་བྱོལ་ནང་ཡོད་བོད་པ་འབུམ་གཅིག་དེ་ག་ཚོད་ཅིག་ཡོད་དེ་གས་དེ་ལ་ཕན་པ། དེ་གས་ཀྱི་ད་དཔལ་འབྱོར་ལ་ཕན་པ་དང་རིག་གཞུང་ལ་ཕན་པ་དང་ཆབ་སྲིད་ལ་ཕན་པའི་ལས་དོན་ཞིག་ཡིན་པ་ཡིན་ན། ཁོ་རང་འདོད་པ་མེད་པ་ཡིན་པ་ཡིན་ན་དེ་བྱེད་དགོས་ཀྱི་རེད་བསམ་གྱི་ཡོད་ངས་རེད་བ། དེ་མ་གཏོགས་ང་འདོད་པ་མི་འདུག་བོད་པ་ཚོ་ལ་ཕན་ན་ཕན། ང་འདོད་པ་མི་འདུག་ལབ་ན་ངས་དེ་ལས་འགན་ལས་གཡོལ་བ་འདྲ་བོ་ཞིག་དང་ལས་འགན་མ་འཁྱེར་བ་འདྲ་བོ་ཞིག་རེད་བསམ་གྱི་ཡོད། སོང་ཙང་དེ་དགེ་བཤེས་གངས་རི་ལགས་ཀྱིས་གསུང་མཁན་དེ་དགེ་བཤེས་གངས་རི་ལགས་ཙམ་མ་རེད། དེ་ན་སྤྱི་འཐུས་གཞན་པ་དེ་འདྲ་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་སྤེན་པ་ཚེ་རིང་གི་འདོད་པ་མི་འདུག་ཟེར། འདོད་པ་མི་འདུག་དེ་འདོད་པ་ཡོད་མེད་སྐད་ཆ་རྩ་བ་ཉིད་ནས་མ་རེད། ཡིན་ན་ད་འདོད་པ་མེད་པའི་རྒྱུ་མཚན་དུ་བཟུང་བྱས། ད་ཡིན་ན་འདོད་པ་མེད་པ་ཡིན་པ་ཡིན་ན་ཡང་ཁོ་རང་གིས་ད་ལས་ཀ་དེ་བྱེད་པའི་སྐབས་སུ་ད་ཏན་ཏན་འཐུས་ཤོར་འགྲོ་གི་རེད་འགྲོ་གི་མ་རེད་ཟེར་ན། ད་དེ་འཐུས་ཤོར་འགྲོ་བའི་ཉེན་ཁ་ཆེན་པོ་ཅིག་ཡོད་རེད། དེ་བདེན་པ་རེད། ང་ཚོ་མི་སུ་དང་སུ་ཡིན་ན་བྱ་བ་དེ་ལ་འཇུག་པ་ལ་བྱ་བ་དེ་ལ་དོན་གཉེར་དགོས་རེད། དོན་གཉེར་ཡོད་ན། བྱ་བ་དེ་ལ་འཇུག་པ་ལ་བྱ་བ་དེ་ལ་དོན་གཉེར་ཡོད་ན་བྱ་བ་དེ་ལ་འཇུག་པའི་འདུན་པ་ཡོང་དགོས། འདུན་པ་ཡོད་ན་དེ་ལ་སྤྲོ་བ་ཡོང་དགོས། སྤྲོ་བ་ཡོད་ན་རང་བཞིན་གྱིས་མཇུག་འགྲོ་དགོས་རེད། དེ་ནམ་རྒྱུན་དཔེ་ཆ་ནང་ལ་ད་ང་ཚོ་འགོ་འདྲེན་ལྔ་བཤད་པའི་སྐབས་སུ་དེ་འདྲའི་ཡོང་འགྲོ་སྟངས་དེ་རེད། དེ་འདྲ་ཡིན་དུས་ད་འདུན་པ་མེད་བཞིན་དུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་ཀ་དེ་སྤེན་པ་ཚེ་རིང་ལ་སྤྲད་པ་སོང་ཙང་སྤེན་པ་ཚེ་རིང་རྗེས་མ་ལས་ཀ་དེ་བྱེད་པའི་སྐབས་སུ་འཐུས་ཤོར་འགྲོ་གི་རེད་འགྲོ་གི་མ་རེད་ཟེར་ན། ང་ཚོ་བསམ་བློ་ཞིག་བཏང་པ་ན་འཐུས་ཤོར་འགྲོ་ཡས་ཀྱི་ད་ཉེན་ཁ་དེ་ཆེ་ཡ་རེད། ད་བརྒྱ་ཆ་འགྲོ་བ་དེ་མང་ང་ཡོད་རེད། ཡིན་པ་ཡིན་ནའི་ད་ཁོ་རང་གིས་ཡང་བསམ་བློ་ལ་བཅོས་བསྒྱུར་ཅིག་བཏང་བྱས། ད་ངས་ཀྱི་ད་ང་རང་ད་འདོད་པ་མེད་དེ་ཡིན་ནའི་ད་དེ་མི་གྲོས་ཚོགས་ཀྱི་གྲོས་ཚོགས་ཟེར་མཁན་དེ་མང་ཚོགས་ཀྱི་ཐད་ཀར་སྐུ་ཚབ་ཡིན་དུས་འདི་གི་རྩིས་སྤྲད་པའི་ལས་འགན་ཞིག་ཡིན་པ་དང་། དེ་གལ་སྲིད་འཐུས་ཤོར་ཞིག་འགྲོ་བ་འདི་ང་རང་སྒང་ལ་ཚ་རེད་རེད་བསམ་བྱས། ཡང་དེ་འདྲའི་གི་བསམ་བློ་བཅོས་བསྒྱུར་ཅིག་བཏང་བྱས་ཁོ་རང་གི་ལས་ཀ་བྱེད་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་ཡོད། ད་དེ་མིན་པའི་གྲོས་ཚོགས་ཀྱིས་ང་ལ་བསྐུལ་རྒྱུ་རེད། ང་རང་ནི་འདོད་པ་གང་ཡང་མེད། ཨ་ནི་ཁ་སང་གྲོས་ཚོགས་ནང་ལབ་ཚར་ཡིན། ཁ་སང་མ་འཇོན་པ་ཡིན་ན་ཁྱེད་རང་ཚོ་འགན་འཁྱེར་བ་ལབ་ཚར་ཡིན། དེ་འདྲའི་སྣང་མེད་བཏང་ན་བཞག་ན་ནི་འཐུས་ཤོར་འགྲོ་གི་རེད། འཐུས་ཤོར་འགྲོ་བ་ནི་གྱོང་གུན་འདི་སྤེན་པ་ཚེ་རིང་ནི་མ་རེད། གང་ལྟར་སྤེན་པ་ཚེ་རིང་ལ་ མིང་ནག་པོ་ཙམ་ཞིག་རེད་མ་གཏོགས་གཞན་པ་ཁྱད་མེད་ན་གྱོང་དེ་བོད་མི་ས་ཡ་དྲུག་དང་འགྲོ་གི་འགྲོ་བ་དེ་གསལ་པོ་སོང་ཙང་། དེ་འདྲའི་ཐོག་ནས་དགེ་བཤེས་གངས་རི་ལགས་ཡི་བཀའ་མོལ་འདི་དགག་པ་རྒྱབ་སྟངས་དེ་ང་ཡང་ཏོག་ཙམ་ག་ལ་བར་ཉིད་དགེ་བཤེས་གངས་རི་ལགས་སྡུག་ག་ཞུ་ཡས་ཁྱད་མེད་ན་ང་རང་གི་ཚོར་བ་དེ་དེ་འདྲའི་བྱུང་སོང་ཞུ་ཡས་གཅིག་དེ་ནས་སྤེན་པ་ཚེ་རིང་ཁོ་རང་གི་ཆ་མཚོན་པ་ཡིན་ན་སྙན་ཞུ་དེ་མར་སླེབས་ཚར་བའི་རྗེས་ལ་ག་རེ་གསུངས་སྐད་ཆ་ཅིག་ག་རེ་གསུངས་སོང་ཞུ་བ་ཡིན་ན། ཌོག་ཊར་ར་ཧུལ་ཇོ་ཤི་ད་ཆེད་ལས་པ་ར་ཧུལ་ཇོ་ཤི་གིས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་བོད་མིའི་སྒྲིག་འཛུགས་ག་ཚོད་ཙམ་ངོ་ཤེས་ཀྱི་ཡོད་ན་འགྲོ་སྐད་ཆ་ཞིག་བཀའ་མོལ་ཞིག་གསུངས་སོང་། ང་འདི་ཚོ་ཡང་དེ་ཅི་སྐད་ཆ་ཚོ་ཆོ་མེད་ཀྱི་ཞོར་ཞིག་མཐོང་སོང་ར། ཌོག་ཊར་ར་ཧུལ་ཇོ་ཤི་ད་ཌོག་ཊར་ལབ་ན་རེད། ད་གང་ལྟར་ང་ད་ང་པྲོ་ཕེ་སར་ལབ་ན་ག་རེ་ལབ་ན་གང་ལྟར་ཆེད་ལས་པ་ར་ཧུལ་ཇོ་ཤི་མཆོག་ཁོ་སྐད་བཏང་ཡ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་མུ་མཐུད་ནས་འགྲོ་ན་ག་འདྲས་འདུག་སྒོ་བརྒྱབ་ན་ག་འདྲས་འདུག་ཨ་ནི་ད་སྒོ་ཁེ་བཟང་ག་ཚོད་སླེབས་ས་རེད། གྱོང་ག་རེ་རག་ས་རེད། ད་ལྟ་བར་དུ་འཐུས་ཤོར་ག་རེ་འགྲོ་ཤག་ཨ་ནི་འདི་མུ་མཐུད་ནས་འགྲོ་བ་ན་དེ་ལ་ང་ཚོས་ཀྱི་ད་འབད་རྩོལ་ག་རེ་ག་རེ་བྱེད་དགོས་འདུག་ཐབས་ལམ་ག་རེ་དཔལ་འབྱོར་གྱི་ཐོག་ནས་ག་རེ་བྱེད་དགོས། ད་གང་ལྟར་ཁོ་འདི་ཉམས་ཞིབ་བྱེད་ག་སྐད་བཏང་ར་མ་གཏོགས་ཁོ་བོད་མིའི་སྒྲིག་འཛུགས་ལབ་ན་དེ་རེད། འདི་ལ་སྲིད་སྐྱོང་འདི་ག་སུ་རེད། བཀའ་བློན་འདི་ག་སུ་ཡོད་རེད། ཨ་ནི་གཞུང་ཞབས་འདེམས་བསྐོ་ལྷན་ཁང་དང་ད་རྩིས་ཞིབ་དང་མང་པོ་ཞིག་ཡོད་རེད། ད་ང་ཚོ་འདི་ལ་སིས་ཊམ་ལམ་ལུགས་མོ་འདི་ཚོ་ཁོ་སྦྱང་ག་སླེབས་ཡོད་མ་རེད་བ། དྲང་པོ་ཞུ་བ་ཡིན་ན་སླེབས་ཡོད་མ་རེད་བ། དེ་འདྲའི་སླེབས་མེད་དུས་ཨ་ནི་དེ་ལ་སྤེན་པ་ཚེ་རིང་གིས་ཁོ་བོད་མིའི་སྒྲིག་འཛུགས་སྐོར་ལ་ངོ་ག་ཚོད་ཤེས་ཀྱི་ཡིན་སྐད་ཆ་དེ་བྲོ་བ་ར་ཞིག་འདུག་ཡ། དེ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས། ཨ་ནི་སྐད་ཆ་དེ་བྲོ་བ་ཞིག་མཐོང་མ་སོང་ར། ད་ར་ཧུལ་ཇོ་ཤི་གིས་དཔལ་འབྱོར་གྱི་རིག་པའི་ཐོག་ནས་ཁོ་རང་གིས་ཅིག་མར་བཟོས་ཤག་དེ་གི་ནང་ལོགས་ལ་ད་ཅིག་མ་འགྲིག་པ་དེ་ནས་ཁོ་བཤད་ན་འགྲིག་གི་རེད་མ་གཏོགས་དེ་མ་བཤད་པ་ལ་བཟོ་མཁན་ཁོ་རང་ལ་ལན་ཉན་ལ་ཅིག་ཁྱོད་ཀྱིས་ཅིག་བོད་མིའི་སྒྲིག་འཛུགས་ག་ཚོད་ཙམ་ངོ་ཤེས་ཀྱི་ཡིན་ན་འགྲོ་ལབ་པ་ཡིན་ན། དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་རེད་ཁྱེད་བསམ་གྱི་མི་འདུག་དེ་སྤེན་པ་ཚེ་རིང་གིས་དྲི་བ་དེ་བཏང་སོང་ར། གྲོས་ཚོགས་ནང་བཏང་སོང་། གྲོས་ཚོགས་ནང་དྲི་བ་དེ་བཏང་རྗེས་ད་སྤྱི་འཐུས་ཚོགས་ཀྱི་མི་དེ་ར་ཧུལ་ཇོ་ཤིའི་ཚབ་བྱས་ནས་ཁྱེད་ལབ་ཀྱི་མ་རེད་བ་ཡ། དེ་འདྲ་ཡིན་དུས་འདི་ཡི་དྲི་བ་དེ་ངས་ཏག་ཏག་མཐོང་མ་སོང་། ད་གང་ལྟར་ད་སྤེན་པ་ཚེ་རིང་གིས་སྡུག་སྐད་རྒྱག་ཟིན་ན་ད་གང་ལྟར་སྐད་ཤོར་ཡ་དེ་གཙོ་བོ་དེ་ག་རེ་རེད་ལབ་ན་ཕྱོགས་གཅིག་ནས་སྤེན་པ་ཚེ་རིང་ག་ལབ་ན་པེ་ཤག་ཕོན་ཆེན་པོ་ཞིག་ག་ནས་སླེབས་ཀྱི་རེད། མ་རྩ་ལབ་པ་ར། མ་རྩ་ཕོན་ཆེན་པོ་ཞིག་ག་ནས་སླེབས་ཀྱི་རེད་ཟེར་དྲི་བ་གཅིག་འདི་བཏང་གི་འདུག་ར་ཁོས། ཨ་ནི་ཤོག་གུ་ད་ཤོག་གུ་གི་ལས་ཀ་དེ་མང་པོ་ཅིག་འདུག་ཨ། ཤོག་གུ་ལས་ཀ་ཚོ་ག་འདྲ་ག་འདྲ་བྱེད་ཀྱི་རེད་ཟེར་གཅིག་འདི་རེད་དོ། ད་སྤེན་པ་ཚེ་རིང་ཞེ་ན་ས་ཆ་འོན་འདི་རེད། ཤོག་གུ་ལས་ཀ་ཚོ་ད་གཞུང་གི་ཁྲིམས་དམ་པོ་བཟོ་བའི་ཆ་རྐྱེན་ཚོ་པེ་ཤག་ལེན་སྟངས་སྐོར་ཚོ་ཁྲིམས་དམ་པོ་ཞིག་བཟོ་ཡོད་པ་སོང་ཙང་པེ་ཤག་ཚོ་ང་ཚོ་ལེན་ཐུབ་ཀྱི་ཐུབ་ཀྱི་མ་རེད་ཟེར་ཁོ་འདི་སེམས་ཁྲལ་མང་པོ་ཞེ་པོ་ཞིག་འདུག་ད་པེ་ཤག་ད་ལྟ་མ་རྩ་མང་པོ་ཞིག་ཚང་དགོས་ཀྱི་ཡོད་དུས་མ་རྩ་བླུག་དགོས་ར། ད་འདི་ག་ནས་རག་གི་རེད། སུས་བླུག་གི་རེད་ཟེར་ད་ཁོ་སེམས་ཁྲལ་འདི་རེད་དོ། ད་དེ་ཚོ་སེམས་ཁྲལ་ཐོག་ལ་ང་ཚོ་ལས་ཀ་ག་རེ་ཡིན་ན་སེམས་ཁྲལ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ལས་གལ་ཆེ་དེ་ག་ཚོད་ལས་ཀ་དེ་ཨ་ལས་ལག་ལེན་བསྟར་དགོས་ར། ལག་ལེན་བསྟར་ནས་ཚོད་ལྟ་ཅིག་བྱས་བྱས་འབད་བརྩོན་ཅིག་བྱས་བྱས་ག་ཚོད་ཡོང་གི་ལྟའོ། ད་ལྟ་ག་རེ་ཡོད་པ་དེ་བཀའ་ཤག་གོང་མ་རང་གིས་དཀའ་ལས་བརྒྱབ་ནས་བཟོས་བཞག་པ་ད་ག་རང་རེད་མ། འདིའི་སྒང་ལ་ད་ལྟ་བཀའ་ཤག་གིས་སྣོན་པའི་ཚིག་ཐིགས་པ་ཅིག་བརྒྱབ་མི་འདུག་ད་ལྟ་དཔེར་ན་མ་རྩ་འདྲ་བོ་ཆ་མཚོན་པ་ན་ད་ལྟའི་བཀའ་ཤག་ཡང་འདི་སྒང་མ་རྩ་སྒོར་མོ་གཅིག་བླུགས་ཡོད་མ་རེད། ད་ང་ཚོ་ད་གོ་དགོས་འདི་ར། སོང་ཙང་ད། ད་ལྟའི་བཀའ་ཤག་གིས་ད་དཔེར་ན་ལོ་5་ཡིན་ན་ལོ་3་རིང་ལ་དཀའ་ལས་ཅིག་བརྒྱབ་རོགས། ལོ་3་ནས་ད་དཀའ་ལས་བརྒྱབ་ཅིག་ཨ་ནི་ལོ་བཞི་པའི་གི་གྲོས་ཚོགས་ནང་ལ་འཁྱེར་སླེབས་ཅིག་ངས་ལོ་ང་ལ་རྩིས་སྤྲད་པའི་སྐབས་སུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་དེ་འདྲས་ཅིག་རེད་ཤག་ཟེར་བ། དཔལ་འབྱོར་གྱི་ཐོག་ནས་མ་རྩ་འདི་ག་ཙམ་འདུག་ཤོག་གུ་ཐོག་ནས་དེ་འདྲས་ད་ང་སླེབས་པའི་རྗེས་ལ་ངེད་ཀྱིས་དཔེར་ན་སྒོར་མོ་50་ཡོད་ན་50་འདི་ག་ལ་ངས་དཀའ་ལས་བརྒྱབ་ཅིག་སྒོར་མོ་70་བཟོས་ཡོད། 80་བཟོས་ཡོད། ཡིན་ན་ད་ལྟ་ཡིན་ནའི་འདི་སྒོར་མོ་20་ཚང་གི་མི་འདུག་ལབ་ན་ཁོ་བྲོ་བ་གཅིག་ཡོད་རེད། ད་ག་ནང་བཞིན་གྱི་ང་སླེབས་པའི་སྐབས་སུ་ཤོག་གུ་གི་གནས་སྟངས་དེ་ཡིག་ཆ་གི་གནས་སྟངས་དེ་འདྲ་དེ་འདྲ་རེད་ཤག་ད་ང་སླེབས་ཚར་བའི་རྗེས་ལ་ངེད་ཀྱིས་ད་འབད་བརྩོན་དེ་འདྲ་དེ་འདྲ་བྱས་ཡོད། རྒྱ་གར་གྱི་ནང་སྲིད་བཀའ་བློན་ད་ནང་སྲིད་བཀའ་བློན་གཙོ་བོ་གཙོ་བོ་དེ་ག་བ་དང་དཔལ་འབྱོར་དང་འགྲོ་དགོས་རོགས། དཔལ་འབྱོར་བཀའ་བློན་དེར་བཅར་བ་ཡིན། དཔལ་འབྱོར་གྱི་དྲུང་ཡིག་ལ་བཅར་བ་ཡིན། ཨ་ནི་ཁྲིམས་ཁང་ད་ཁྲིམས་དང་རྩིས་དང་བཅར་ནི་དེ་ག་དེ་ག་བྱུང་སོང་། དེ་ག་དེ་ག་བྱུང་མ་ད་ལྟ་དེ་ག་ལྷག་བསྡད་ཤག་ད་འདི་ལྷག་འདི་ད་ང་ཚོ་གི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་འདོད་ནས་དེ་ག་བྱས་ལྷག་བསྡད་ཡོད། འདི་ག་ལ་ད་སྤྱི་འཐུས་ལྷན་ཚོགས་ཚོ་གིས་ནི་བསམ་ཚུལ་སྟོན་རོགས་གནང་། ཐབས་ལམ་སྟོན་རོགས་གནང་། དེ་ལ་ན་ད་ཁོ་བྲོ་བ་ཡོད་པ་གཅིག་རེད། ད་སྐད་ཆ་བཤད་སྟངས་གཅིག་རེད། དེ་འདྲ་རྩ་བ་ཉིད་ནས་མེད་པ་ལ་ནི་སྐད་རྒྱབ་བསྡད་དེ་ག་ཚོད་ཅིག་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། དཔེར་ན་སྔོན་མ་འདྲ་བོ་ཡིན་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་རྩ་གི་ཐོག་ལ་ཡ་དཔེར་ན་སྐུ་ངོ་ཀ་རྡོར་ལགས་ར། སྐུ་ངོ་ཀ་རྡོར་ལགས་དང་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཡང་འགན་འཛིན་ཌོག་ཊར་བརྩོན་འགྲུས་འོད་ཟེར་རེད་ན་ད་གཅིག་ལབ་ཀྱི་འདུག་བརྩོན་འགྲུས་ག་རེ་ཅིག་རེད། ཁོང་རྣམ་པ་གཉིས་ཨ་རི་ལ་ཕེབས། ཡུ་རོབ་ལ་ཕེབས། ཁེ་ན་ཌ་ལ་ཕེབས་ནས་མ་རྩ་མང་པོ་ཞེ་པོ་ཅིག་བསྡུ་སྐོང་གནང་ཡོད་ར། ད་བསྡུ་ཐུབ་ཡོད་ར། མང་ཚོགས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་མར་འགྲེལ་བཤད་བརྒྱབ། འདི་གི་བོད་པའི་གི་ཆབ་སྲིད་དཔལ་འབྱོར་རིག་གཞུང་ཚང་མ་ལ་དཔེར་ན་གཙོ་བོ་གཙོ་བོ་ད་འདི་གི་དཔལ་འབྱོར་ང་ཚོ་མཁོ་སྒྲུབ་བྱེད་ཐུབ་དགོས། དཔལ་འབྱོར་ཡག་པོ་ཡོད་པ་ན་རང་བཞིན་གྱི་ཆབ་སྲིད་ཀྱི་ཐོག་ལ་པེ་ཤག་བཏང་ཐུབ་ཀྱི་རེད། ཨ་ནི་ཅིག་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་བཏང་ཐུབ། འགྲེལ་བཤད་བརྒྱབ་བྱས་གང་ལྟར་བོད་པ་མང་པོ་ཅིག་པེ་ཤག་བླུག་ཐུབ་བྱུང་བ་རེད། ད་དེ་འདྲ་བོ་ལས་གཞི་ཅིག་ད་ལྟའི་བཀའ་ཤག་གིས་དེ་འདྲ་ཅིག་བརྩམས་པ་ཡིན་ན་ད་ང་ཚོ་ཡག་པོ་ཡོད་རེད། ད་ལྟ་བརྩམས་རྒྱུ་ར། དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཨ་རི་ལ་ནི་ཕེབས་ཀྱི་ཡོད་རེད། ཁེ་ན་ཌ་ལ་ནི་ཕེབས་ཀྱི་འདུག་ཡུ་རོབ་ལ་ནི་ཕེབས་ཀྱི་འདུག་ཨ་ནི་ཕེབས་ནས་ཕེབས་ཀྱི་འདུག་ཨ་ནི་ཕེབས་མཉམ་དུ་ལ་དེའི་ལས་ཀ་དེ་བྱེད་བཞག་པ་ནི་དཀའ་ལས་གང་ཡོད་མ་རེད་བ། སོང་ཙང་ད་ལྟ་ཁོ་རང་གལ་ཆེ་མ་སོང་། གལ་མ་ཆེ་ནས་ཨ་ནི་གཅིག་གི་པེ་ཤ་སུས་བླུག་གི་རེད་འདྲ་བོ་བཤད་བསྡད་པ་ཡིན་ན་ཡོང་གི་མ་རེད་བ། དཔེར་ན་བོད་པ་དགུན་ཁ་སུད་ཚོང་ཁང་ཚོ་ཡིན་པ་ཡིན་ན་ལུས་རྟེན་ནང་ལ་འགྲོ། ལ་ལ་ལ་སྐད་ཆ་བཤད། དེ་ནས་པེ་ཤ་མ་རག་ད་རག་མ་སོང་ལ་དང་པོ་ལ་ལ་ཚོ་འགྲོ་དགོས་ར། ཁ་ཤས་ཀྱིས་དགོན་པ་ཁག་ནས་པེ་ཤ་གཡར་དགོས། ད་གང་ལྟར་ག་བ་ག་ས་ནས་པེ་ཤ་གཡར། ཁ་ཤས་ཀྱིས་ལ་ལ་ཚོ་ནས་པེ་ཤ་གཡར་དགོས། སྤེན་པ་ཚེ་རིང་འདི་འདྲའི་རྩ་བ་ཉིད་ནས་མ་གནང་བ་བྱས་ཨ་ནི་སྡུག་སྐད་ཞེ་པོ་ཞིག་རྒྱབ་བསྡད་ཀྱི་འདུག་དབྱངས་དང་དབྱངས་དབྱངས་མ་མཐོང་ཡ་མེད། ད་ང་ཚོ་བསམ་བློ་གཏང་དགོས་ཞེས་ར། ཉི་མ་ཟམ་གདོང་རིན་པོ་ཆེའི་སྐབས་སུ་ཡིན་པ་ཡིན་ན་ཡང་། ཚོང་ཁང་མང་པོ་ཅིག་སྒོ་བརྒྱབ། དེང་སང་ཚོང་ཁང་ཚང་མ་ད་ཕྱུག་པོ་ཆགས་བྱས། ད་ལྟ་ང་ཚོ་བསམ་བློ་བཏང་ཡོང་དུས་བསམ་བློ་མང་ནས་རིམ་པ་མང་པོ་བཏང་དགོས་ཡས་ཅིག་ཆགས་བཟོས་རོགས། ངས་ཟམ་གདོང་རིན་པོ་ཆེ་འགྲིག་མི་འདུག་ད་འགྲིག་འདུག་ང་དེ་འདྲ་གས་ཞུ་ཡས་མེད་དེ། དེའི་ཚེ་དེའི་དུས་སུ་ཁོ་རང་ཚོ་དགོངས་པ་བཞེས་སྟངས་གཅིག་རེད། ཡིན་པ་ཡིན་ན་ད་ལྟའི་དུས་སུ་རོ། ད་ལྟའི་དུས་སུ་ད་ཉི་མ་ཟམ་གདོང་རིན་པོ་ཆེ་ག་བཙོང་བཞག་པའི་གནས་སྟངས་མང་པོ་ཅིག་ད་ལྟའི་དུས་སུ་དཔེ་ཕྱུག་པོ་ཕྱིན་ཡར་རྒྱས་ཕྱིན་བསྡད་འདུག་ད་དེའི་སྐབས་སུ་ང་ཚོ་གོ་སྐབས་ཅིག་ཤོར་རེད། དྲང་པོ་ཞུ་བ་ཡིན་ན་ཁ་སང་ཁོ་ལ་ཚ་རོ། བཀའ་ཟུར་ཁོ་ལ་ཚ་བསོད་ནམས་སྟོབས་རྒྱལ་གྱི་དེབ་དེ་ནང་དེ་འདྲ་ཡོད་ས་རེད། ང་ད་དེབ་རག་མ་སོང་། ད་ང་ལ་སང་ཉིན་ནས་ཡིན་རག་ན་ངས་རྣམ་པ་ཚོ་ལ་དངོས་སུ་ཞུ་ཆོག་དེབ་དེ་ནང་དེ་འདྲ་འདུག་དེ་དུས་ཡང་དབྱིན་ཇི་གི་མཁས་པ་ཅིག་གིས་ག་རེ་བྱ། གསེར་གྱི་སྒོ་ང་བཏང་མཁན་བྱ་མོ་དེ་སྒོ་ང་མ་བཏང་མཁན་ལ་གསེར་རེད་ཟེར་སྐད་ཆ་གཏམ་དཔེ་སྙིང་རྗེ་མོ་ཅིག་དྲངས་ཀྱི་དེ་འདྲ་གསུངས་འདུག་ད་ད་ལྟ་གངས་ལྗོངས་དཔེ་མཛོད་ཞབས་ཞུ་ཁང་དེ་ལ་ཡང་རྒྱ་གར་ཆེད་ལས་པ་དེ་ག་རེ་མིག་ལོང་བ་དང་གཅིག་པ་རེད་ཅེས་ཅིག་བྲིས་འདུག་དེ་འདྲ་ད་ང་ཚོ་སྤྱི་བཏང་གི་བོད་པའི་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་ཐོག་ལ་དོ་སྣང་ཏོག་ཙམ་ཡང་ཆུང་དྲགས་ཡ་དང་། དཔལ་འབྱོར་གྱི་ཐོག་ལ་ལས་ཀ་བྱེད་པའི་སྐབས་དེ་སྐོར་དང་བློས་བཏང་དང་བློ་ཁོག་ལ་ཡ་ད་དེ་བརྩི་དགོས། ཡ་ཡུལ་བརྩི་དགོས་ལ་ཡ་ད་ང་ཚོ་ཡ་ཡུལ་གྱི་ལབ་ཀྱི་འདུག་ད་གང་ལྟར་འོ་དེ་འདྲ་དགོས་ཀྱི་རེད་ན་ང་ཚོ་འདི་གང་ཞིག་རེད་བ། སྒེར་གྱི་ཐོག་ལ་ནི་ང་ཚོ་ཞེ་པོ་ཅིག་བློས་བཏང་བྱེད་ཀྱི་རེད། དཔེར་ན་ཁེ་ན་ཌ་འགྲོ་ན་ཨ་རི་འགྲོ་ན་འབུམ་30 འབུམ་40 འབུམ་50 དེ་ནས་ཕ་ནས་བུ་ལོན་གཡར། དེ་ནས་བུ་ལོན་གཡར། ང་ཚོ་ཨ་རི་དང་ཁེ་ན་ཌ་དེ་བ་སླེབས། ད་དེ་བ་ལ་དཀའ་ལས་མང་པོ་ཞིག་བརྒྱབ། དེ་ནས་ཤོག་གུ་མ་རག་ཁ་ཤས་མར་ལོག་མར་ལོག་ན་ཡང་བསྐྱར་ཤོག་གུ་བཟོས་ཅིག་ཡང་ལུང་པ་གཞན་པ་དེ་འདྲ་འགྲོ་དེ་འདྲ་བྱེད་ཀྱི་འདུག་བ། དཔེར་ན་སྤེན་པ་ཚེ་རིང་ཁོ་རང་སྒེར་ལ་ཆ་མཚོན་པ་ཡིན་ནའི་ད་ངས་ཚོ་ཤེས་ཀྱི་མེད། ད་སྒེར་དོན་ཆགས་རེད། སོང་ཙང་དེ་འདྲ་ཡོད་རེད། ང་གནས་ཚུལ་ཧ་གོ་གི་ཡོད་རེད། སོང་ཙང་སོ་སོ་སྒེར་ལ་ཐུག་དུས་སྐོར་ལ་དེ་འདྲ་བྱེད་ཐུབ་པ་ཡིན་ན་ང་ཚོ་སྤྱི་པ་ལ་ཏོག་ཙམ་ད་དཀའ་ལས་རྒྱག་ཐུབ་དགོས་རེད། དྲང་པོ་ཤོད་ནས་མ་རེད། ཨ་ནི་འདི་ག་ཚོ་བློ་བཟང་ཕན་བདེ་ལགས་རེད་བ། བཀུར་འོས་སྤྱི་འཐུས་བློ་བཟང་ཕན་བདེ་ལགས་ཀྱི་གཏམ་དཔེ་ཅིག་དཔེ་སྙིང་རྗེ་མོ་བཞག་སོང་། པཱ་ལགས་ཅིག་གིས་མོ་ཊ་ཉོས་ན་སྤུ་གུ་ལ་རྩིས་སྤྲད། སྤུ་གུས་ད་མོ་ཊ་བཏང་གི་ཡོད་མ་རེད། མོ་ཊ་བཏང་ན་སྣུམ་རྫོགས་ཀྱི་འདུག་ལབ་ཀྱི་ཡོད་རེད། དེ་དངོས་གནས་འདྲ་བོ་འདྲ་བོ་ཆགས་སོང་། ངས་ང་ཚོ་ལུང་པ་དེ་ལ་ང་ཚོ་ངོ་ཤེས་མ་ཁ་ཤས་དེ་འདྲས་འདུག་མོ་ཊ་ཡག་པོ་ཡག་པོ་དེ་འདྲ་ཉོས་ཤག་ར། ཨ་ནི་མོ་ཊ་མ་བཏང་པ་ཅིག་སྤྱི་སྤྱོད་རླངས་འཁོར་ནང་འགྲོ་གི་འདུག་ར། ང་ཚོ་ད་མ་འགྲོ་རང་འགྲོ་རེད། མོ་ཊ་བཏང་ཤེས་གོ། ག་རེ་བྱིན་ལབ་དུས་གོ་ལ་ད་དེང་སང་མོ་ཊ་བཏང་ན་སྣུམ་ཞུ་ཕར་གོང་འཕར་ཤག་ཟེར་ལ་སོགས་པ་དང་། ཨ་ནི་ད་གྲོང་ཁྱེར་ནང་ལ་མོ་ཊ་བཏང་མི་འདུག་ར། གྲོང་ཁྱེར་ནང་ཁ་ཤས་བཏང་བས་གྲོང་ཁྱེར་ནང་བཏང་པ་ན་མོ་ཊ་མང་པོ་རེད། བརྡབ་ཀྱི་རེད་ལ་ཟུར་དུ་དེ་སྲིད་ཐེ་གི་དོ། ད་དེ་འདྲའི་བྱེད་བསྡད་ན་ནི་ཆོས་མི་འདུག་མོ་ཊ་རྫིག་པོ་དེ་འདྲ་ཉོས་འགྲོ་སོང་དེ་ག་སྟངས་ཟླ་བ་ཟླ་བ་མོ་ཊ་པེ་ཤ་སྤྲད་དགོས་རེད། ད་བཏང་གི་ཡོད་མ་རེད། མོ་ཊ་ལ་སྣུམ་པེ་ཤ་གོང་ཞིམ་པོ་འཕར་ཤག་ཟེར་ལ་སོགས་པ་དང་། གྲོང་ཁྱེར་ནང་ལ་མོ་ཊ་བཏང་པ་ཡིན་ན་གཡས་གཡོན་དུ་བ་ཐེ་གི་རེད། དེ་འདྲ་བྱེད་དགོས། ད་དེ་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་འདྲ་བོ་འདྲ་བོ་ཆགས་ཡོང་གི་འདུག་ད་འདི་རྣམ་པ་ཚོ་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་གནས་ཚུལ་དེ་འདྲའི་འདྲ་བོ་ཞིག་བྱས། ད་དེ་ནས་རྣམ་པ་ཚོ་གཅིག་དེ་ང་ག་རེ་ཤེས་འདོད་བྱུང་ཞུས་པ་ཡིན་ན། ང་ཚོ་ད་མི་འབོར་གྲངས་བཤེར་ཟེར་སྐད་ཆ་ཞིག་དེ་སྐད་ཆ་དེ་ཁ་སང་གྲོས་ཚོགས་ནང་གཙང་མ་འདྲ་བོ་ཆགས་ཟེར་རོ། མི་འབོར་གྲངས་བཤེར་སྒང་ལ་ད་དཔེར་ན་དྲི་བ་དེ་དཔེ་ཆ་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་དྲི་བ་ཞིག་བཏང་སོང་ནས། དཀོན་མཆོག་ཡར་འཕེལ་ར། དཀོན་མཆོག་ཡར་འཕེལ་ལགས་ཀྱིས་དྲི་བ་བཏང་སོང་། དེ་ནས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་དྲི་བ་བཏང་སོང་། ད་ངས་དྲན་པ་དེ་རེད། ད་ཁོ་ན་གསུམ་བཏང་སོང་། ཨ་ནི་གཞན་པ་སུས་བཏང་ཡིན་ན་ད་གང་ཤེས། དེ་འདྲ་ཁ་ཤས་ཅིག་གིས་བཏང་སོང་ར། དྲི་བ་བཏང་དུས་ག་ལ་ཨ་ནི་འདིར་འཇུ་ཆེན་དཀོན་མཆོག་ལགས་ཀྱིས་དྲི་བ་དེ་བཏང་སོང་ར། སྤེན་པ་ཚེ་རིང་ཁ་སང་སྔོན་མ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཐོ་དེ་ནང་ལ་མི་འབོར་གྲངས་བཤེར་ནང་མ་ཚུད་པ་ཡིན་ན་ཨ་ནི་རྒྱབ་གཉེར་ཡིག་ཆ་སྤྲད་ཀྱི་མེད། དེ་ཁོ་རང་ཁ་ནས་མར་ལབ་ཡ། རྒྱབ་གཉེར་ཡིག་ཆ་སྤྲད་ཀྱི་མ་རེད། དེ་མ་གཞི་ད་དུང་ཐོབ་ཐང་དེ་ནས་རག་གི་མ་རེད་ཟེར། མཐའ་མ་མཐའ་མ་སླེབས་དུས་ག་ལ་ད་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཆད་སྲིད་པ་རེད། དེ་འདྲ་སྤེན་པ་ཚེ་རིང་གསུངས་སོང་། དེ་འདྲ་བྱེད་དུས་ད་འདིའི་སྒང་ལ་དྲི་བ་བཏང་སོང་། ད་ངས་དྲི་བ་དེ་ན་དྲི་བ་ད་ཞིབ་ཚགས་ཤོས་དེ་སུས་བཏང་སོང་ཞུ་བ་ན་དཀོན་མཆོག་ཡར་འཕེལ་གྱིས་བཏང་སོང་བསམ་གི། དཀོན་མཆོག་ཡར་འཕེལ་གྱིས་ག་རེ་གསུངས་སོང་ཞུས་པ་ཡིན་ན། དཀོན་མཆོག་ཡར་འཕེལ། བློ་བཟང་ཡར་འཕེལ། བསྟན་པ་ཡར་འཕེལ། ཕལ་ཆེར་དཀོན་མཆོག་ཡར་འཕེལ་ཡིན་པ། ཡར་འཕེལ་ཡར་འཕེལ་མང་དྲགས་ཤག་ར། འདི་བཏང་སོང་། ཁོ་རང་ལ་ངོ་ཤེས་པ་དེ་འདྲ་གིས་དྲི་བ་བཏང་གི་འདུག་འོས་ཤོག་བླུག་ཡའི་ཐོབ་ཐང་འཕྲོག་གི་ཡིན་ལབ་ཀྱི་འདུག་ད་འདི་ད་ག་ཡོང་གི་མ་རེད་ཟེར་ར། བཅའ་ཁྲིམས་ཀྱི་ད་གོང་འོག་ག་བ་ཡིན་པ་ཡིན་ན་འོས་ཤོག་བླུག་པའི་ཐོབ་ཐང་འཕྲོག་ལབ་ཡ་དེ་ཡོད་ཁོ་ར་མ་རེད་ཟེར་ར། སྤྱིར་བཏང་གི་འོས་ཤོག་བླུག་པའི་ཐོབ་ཐང་འཕྲོག་མཁན་དེ་ཁྲིམས་ཞིབ་ཁང་འོས་ཤོག་བླུག་པའི་ཐོབ་ཐང་འཕྲོག་ཡ་དེ་འདྲ་འདུག་བ། དེ་འདྲ་འདུག་དེ་འདྲ་མ་གཏོགས་གཞན་པ་ཡོད་མ་རེད། ད་གང་ལྟར་འདི་ག་འདྲ་རེད་ཟེར་དུས་ཨ་ནི་དཀོན་མཆོག་ཡར་འཕེལ་གྱིས་ལགས་སོ། འོས་ཤོག་བླུག་པའི་ཐོབ་ཐང་འཕྲོག་ཡའི་དབང་ཆ་དེ་ང་ལ་ཡོད་མ་རེད། སྤེན་པ་ཚེ་རིང་ལ་ཡོད་མ། སུ་གང་ལ་ཡོད་མ་རེད། ཁྱེད་རང་གིས་དེ་འདྲ་བཤད་ཤག་ ལབ་དུས་ཨ་ནི་སྤེན་པ་ཚེ་རིང་འདི་ད་ག་རང་ཁས་ལེན་ཟེར་དེ་དངོས་གནས་བདེན་པ་རེད། ང་ལ་ཐོབ་ཐང་ཡོད། སུ་གང་ཐོབ་ཐང་ཡོད་མ་རེད་ཅིག་བཤད་རེད། ད་ཁོ་རང་རྒྱབ་གཉེར་ཡིག་ཆ་དང་འགྲིག་མེད་ལབ་ཡ་ཚོ་ཁོ་རང་ག་ལ་ཁོ་རང་སྒེར་གྱི་བསམ་ཚུལ་ཡིན་ལབ་རེད། སོང་ཙང་མི་འབོར་གྲངས་བཤེར་ན་མེད་ན། གཅིག་གཅིག་འགྲིག་མེད་གཉིས་འགྲིག་མེད་ལབ་ཡ་ད་འདི་ཚང་མ་རྫུན་མ་ཆགས་ཚར། རྣམ་པ་ཚོ་འདི་ཡང་ཅིག་རྣམ་པ་ཚོ་ས་ས་ཐང་ཐིང་མཁྱེན་དགོས་ཅིག་འདི་རེད། ཁ་འདི་གྲོས་ཚོགས་ནང་ཁོ་རང་དཔེ་གསལ་པོ་བཤད་ཡོད་རེད་ཡ། དེ་ཚོ་རྣམ་པ་ཚོ་བརྙན་ཐུང་ཚོ་དགོས་ན་གཟིགས་ཀྱི་ཡོད་རེད། གྲོས་ཚོགས་ནང་ད་ཆ་ཚང་བསྡད་ཡོད་རེད་བ། འོས་བསྡུ་ཐོབ་ཐང་འཕྲོག་གིན་བཅད་གིན་ལབ་དེ་ཁོ་རང་གིས་ཁས་ལེན་སོང་བ་དེ་ཐོབ་ཐང་འཕྲོག་ཡ་དེ་དབང་ཆ་སུ་གང་ལ་ཡོད་མ་རེད་ཟེར་ན་ཁོ་རང་གིས་གསལ་པོ་གསལ་རྐྱང་ཁས་ལེན་ཡོད་ཅིག་འདི་རེད། མི་འབོར་གྲངས་བཤེར་ན་མེད་པའི་རྒྱུ་མཚན་དུ་བཟུང་བྱས་འོས་བསྡུ་ཐོབ་ཐང་འཕྲོག་ཡ་དེ་ཨ་ལས་ཕར་བཞག་སྤྱིར་བཏང་འོས་བསྡུ་ཐོབ་ཐང་འཕྲོག་ཡ་དབང་ཆ་ཁོ་རང་སྤེན་པ་ཚེ་རིང་ལ་ཡོད་ཁོ་རང་མ་རེད། འོས་བསྡུ་གི་ཐོབ་ཐང་འཕྲོག་ཡ་དབང་ཆ་དེ་སུ་ལ་ཡོད་ལབ་པ་ཡིན་ན། ཁྲིམས་ཞིབ་ཁང་ལ་ཡོད་རེད། ད་ཁྲིམས་ཞིབ་ཁང་གིས་ཡང་སོ་སོ་གི་ནག་ཉེས་འདྲ་བོ་བྱེད་ན་མ་དོན་དག་མེད་དེ་འདྲའི་ཙམ་གྱི་གྲོགས་མ་རེད། ད་ཡང་གཅིག་དེ་རེད། ད་ལྟ་ན་རྒྱབ་གཉེར་ཡིག་ཆ་འགྲིག་གི་མེད་ལབ་ཡ་དེ་ཚོ་ཡིན་པ་ཡིན་ན་ཡང་། སྤེན་པ་ཚེ་རིང་ག་རེ་ལབ་ལབ་ན། དེ་ང་རང་སྒེར་གྱི་བསམ་ཚུལ་ཡིན་ཞེས་ཁོ་རང་བཤད་པ་རེད། སོང་ཙང་དེ་སྒེར་གྱི་བསམ་ཚུལ་སྒེར་རང་རེད། དེ་ལ་འཇུ་ཆེན་དཀོན་མཆོག་གིས་ཁྱེད་རང་སྒེར་གྱི་བསམ་ཚུལ་ལ་བཤད་ན་འགྲིག་གི་རེད་པས་ཟེར་དྲི་བ་བཏང་སོང་། སོང་ཙང་། ད་དེ་ན་སྤེན་པ་ཚེ་རིང་ག་རེ་ལབ་དགོས་ལབ་པ་ཡིན་ན། ང་ཚོ་མང་ཚོགས་ནང་ལ་སྤྱིར་བཏང་གི་འོས་བསྡུ་ལས་ཁང་ལ་ང་ཚོ་མིང་ཐོ་ཞིག་ཡོད་རེད་ཟེར་བ། འོས་བསྡུ་ལས་ཁང་ལ་ཡོད་རེད། བཀའ་ཤག་ལ་ཚང་མིང་ཐོ་ཞིག་ཡོད་རེད་ཟེར། ཡིན་ན་མིང་ཐོ་ཆ་ཚང་བ་ཞིག་མི་འདུག་ཨ་ནི་མ་འོངས་པ་ལ་རྒྱབ་གཉེར་དེ་ཚོ་སྤྲད་པ་ནས་མིང་ཐོ་ཞིག་མགོ་ནས་མགོ་ཁོ་སྤེན་པ་ཚེ་རིང་གིས་ད་འགྲེལ་བཤད་རྒྱག་སྟངས་རེད་ད། མ་འོངས་པ་ལ་རྒྱབ་གཉེར་དང་དེ་འདྲ་སྤྲད་དགོས་བྱུང་ན་མིང་ཐོ་ཞིག་མགོ་ནས་མགོ་རེད། སོང་ཙང་ད་ལན་མི་འབོར་གྲངས་བཤེར་གལ་ཆེན་པོ་ཡིན་འདི་ཤེས་དགོས། འདི་ལ་ངས་ག་རེ་ལབ་པ་ལབ་པ་ཡིན་ན། རྒྱབ་གཉེར་སྤྲད་དགོས་བྱུང་ན་རེད། མི་ལ་རོགས་པ་ག་རེ་བྱེད་དགོས་བྱུང་ན་མིང་ཐོ་དགོས་རེད། གལ་ཆེན་པོ་རེད། ཡིན་ན་མིང་ཐོ་དགོས་རེད། ཡིན་པ་ཡིན་ན་ཡང་མིང་ཐོ་ནང་ལ་མིང་མེད་པའི་རྒྱུ་མཚན་གྱིས་བཟུང་བྱས་ཁོ་ལ་རྒྱབ་གཉེར་སྤྲད་ཀྱི་མེད་ལབ་ན་འདི་འགྲིག་གི་མ་རེད་བ། ངས་དྲི་བ་དེ་བཏང་དགོས་རེད། གལ་སྲིད་མིང་ཐོ་དགོས་ཀྱི་ཡོད་པ་ཡིན་ན་ཡང་ད་ལན་གྱི་མིང་ཐོ་དེ་ག་རེ་བྱས་ནས་བརྩི་དགོས་རེད། དེ་བསམ་གནང་རོགས། རེད་བ། སྔ་མ་མིང་ཐོ་ཅིག་ཡོད་པ་རེད་བ། དཔེར་ན། འོས་བསྡུ་ལས་ཁང་ལ་མིང་ཐོ་ཡོད་རེད། ང་ཚོ་འོས་ཤོག་གི་དེབ་སྐྱེལ་བྱ་གར་ཁོ་ཚོ་ཅིག་ལྟ་གི་འདུག་ང་ཚོ་འོས་བསྡུ་དེབ་སྐྱེལ་བྱ་གར་དེ་ཁོ་རང་ཚོ་ཐོ་རུ་འཚོལ་གི་འདུག་ཅིག་ཡོད་རེད། ད་བོད་མི་སྒྲིག་འཛུགས་ལ་ཐོ་ཅིག་ཡོད་པ་རེད་ད། ཡོད་པ་རེད་ད། ཐོ་དེ་གཞི་བཟུང་བྱས་ནས་འགྲོ་བ་ཡིན་ན་སྐྱོན་ག་རེ་འདུག་དྲི་བ་འདི་རེད། སྐྱོན་ནི་གང་ཡང་ཡོད་མ་རེད། གཅིག་འདི་རེད། ད་རྗེས་མ་དཔེར་ན་ད་དཔེར་ན། མི་ལ་རོགས་པ་འདྲ་བོ་བྱེད་དཔེར་ན་ད་རྒྱབ་གཉེར་འདྲ་བོ་ག་རེ་སྤྲད་དགོས་ཡིན་ན། ད་དཔེར་ན་ང་འདྲ་བོ་ཅིག་ཕ་གི་སློང་ག་འགྲོ་བ་ཡིན་ན། མིང་ཐོ་སློང་ག་འགྲོ་བ་ཡིན་ན། ད་ངའི་མིང་ཐོ་ཕ་གི་ལྟ་གི་རེད། ལྟ་དུས་ག་ལ་མིང་ཐོ་རྙིང་པ་ན་ང་མིང་ཡོད་ན། ཡོད་པ་བྱས། ད་མི་འབོར་གྲངས་བཤེར་ན་ང་མིང་མེད་པ་ཡིན་ན། ད་ང་ལ་སྤྲད་ཀྱི་སྤྲད་ཀྱི་མ་རེད། དྲི་བ་འདི་ར། དངོས་གནས་བྱས་ན་མིང་ཐོ་རྙིང་པ་ན་ཡོད་ན་དེ་གཞི་བཟུང་བྱས་སྤྲད་བཞག་ན་འགྲིག་གི་རེད། ག་རེ་བྱས་ནས་ཡིན་གཅིག་མིན་གཅིག་མིང་ཐོ་གྲངས་བཤེར་གསར་པ་ན་ང་ཚོ་མིང་ཚུད་དགོས། དྲི་བ་འདི་ར། ད་ཕར་ཐུག་ནས་ག་པར་སླེབས་དགོས་ཟེར་ན། འོ་ད་འདི་ང་སྤེན་པ་ཚེ་རིང་བཟོས་རྒྱུ་རེད། ཚང་མ་འདི་ན་འགྲོ་དགོས་རེད། ད་འདི་མ་གཞི་རྒྱུ་མཚན་གྱིས་འགྲོ་ས་ཟེར་མཁན་མི་འདུག་ཨ། རེད་བ། སོང་ཙང་། བསམ་བློ་དེ་སྤེན་པ་ཚེ་རིང་ག་རེ་ལབ་པ་ལབ་ན། ད་རྒྱབ་གཉེར་དེ་འདྲ་སྤྲད་ལ་མིང་ཐོ་གསར་པ་དེ་གཞི་བཟུང་བྱས་ནས་འགྲོ་གི་ཡིན་ཟེར་བ། རྒྱབ་གཉེར་ཙང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་པ་སུ་འདྲ་ཞིག་ཡིན་པ་ལ་རོགས་པ་བྱས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་རེད། ད་ལས་འགན། ཐོབ་ཐང་དེ་འདྲ་གང་ཡང་མ་རེད། ལས་འགན་རེད། ལྡོག་ཏུ་མེད་པའི་ལས་འགན་ཆགས་བསྡད་ཡོད་རེད། ད་ལས་འགན་དེ་སྒྲུབ་པ་ལ་བོད་མིའི་སྒྲིག་འཛུགས་ཐོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཐོ་དགོས་པ་ནི་ཐོ་ཡོད་རེད། ད་ལྟ་ཐོ་མེད་པ་དེ་འདྲ་མ་རེད། ད་ཐོ་ཡོད་རེད། ད་ཐོ་ཡོད་པ་ཡིན་ན་ཐོ་འདི་གཞི་བཟུང་བྱས་ཀྱི་ཐོབ་ཐང་སྤྲད་པ་ཡིན་ན་འགྲིག་གི་ཡོད་རེད། དེ་ནི་ག་རེ་བྱས་ནས་ཨུ་ཚུགས་ཀྱང་འདིའི་སྒང་ལ་ཡ་ད་ལྟ་མི་འབོར་གྲངས་བཤེར་ཐོ་གཞུང་གསར་པ་ཞིག་བཟོས། དེ་ནང་དེ་གཞི་བཟུང་འགྲོ་དགོས་རེད། ག་རེ་བྱས་ནས་མིང་ཐོ་རྙིང་པ་གཞི་བཟུང་མ་འགྲོ་བར་ག་རེ་བྱས་ནས་མིང་ཐོ་གསར་པ་གཞི་བཟུང་འགྲོ་དགོས་རེད། དྲི་བ་འདི་རེད། རེད་བ། ད་གལ་སྲིད་མིང་ཐོ་རྙིང་པ་ནང་ལ་མེད་པ་བྱས། མིང་ཐོ་གསར་པ་ནང་ལ་མེད་པ་བྱས། ལག་པ་ལ་རང་བཙན་ལག་དེབ་ཡོད་མཁན་མི་ཞིག་ཡིན་པ་ཡིན་ན། འོ་འདི་ལ་ག་རེ་བྱེད་ཀྱི་རེད། ང་ཚོ་དྲི་བ་འདི་བཏང་དགོས་རེད། དངོས་གནས་བྱས་པ་ཡིན་ན་ད་མི་གཅིག་རང་བཙན་ལག་དེབ་ལག་པ་ལ་འཁྱེར། རང་བཙན་ལག་དེབ་དཔྱ་ཁྲལ་དུས་ཐོག་ཏུ་འབུལ་ཡོད་ན། དེ་དཔྱ་ཁྲལ་དུས་ཐོག་ཏུ་འབུལ་ཡོད་ན་མི་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12་13་ནང་ལ་ཡོད་མིའི་ལས་འགན་ལས་འདི་ཙམ་དུ་མི་དེ་སྒྲུབ་བསྡད་ཡོད་རེད་ད། ད་སྒྲུབ་བསྡད་ཡོད་དུས་ད་མི་དེ་རང་བཙན་ལག་དེབ་འཁྱེར་བྱས་མི་དེ་ད་སྤེན་པ་ཚེ་རིང་ལས་ཁུངས་ད་ག་པར་ཡིན་ན་ཅིག་ལ་རྒྱབ་གཉེར་ཞུ་བར་སླེབས་པ་ཡིན་ན། ད་ཁོ་ཚོ་ལྟ་གི་རེད་བ། མིང་ཐོ་རྙིང་པ་ནང་ལ་མི་འདུག་མིང་ཐོ་གསར་པ་ནང་ལ་མི་འདུག་ལབ་ན། ད་ཁོ་ལ་སྤྲད་ཀྱི་མེད་ལབ་ན་འགྲིག་གི་འགྲིག་གི་མ་རེད། འགྲིག་གི་མ་རེད་བ། ག་རེ་ཟེར་ན་མི་དེ་ཐོབ་ཐང་ཡོད་རེད་བ། མི་དེ་བདེ་སྡུག་དེ་ཡར་ཞུ་ཡས་ཀྱི་མི་དེ་ལ་ཐོབ་ཐང་ཡོད་རེད། སྒང་ལ་བསྡད་མཁན་ཚོ་ཡིན་པ་ཡིན་ན་མི་དེ་གི་བདེ་སྡུག་ལྟ་ཡས་ཀྱི་ལས་འགན་ཡོད་རེད་བ། ག་རེ་ཟེར་ན་མི་དེ་ལག་པ་ལ་དཔྱ་ཁྲལ་ལག་དེབ་ཡོད་རེད་བ། དཔྱ་ཁྲལ་ལག་དེབ་ཟེར་དེ་ཡོད་རེད། དཔྱ་ཁྲལ་ལག་དེབ་ཡོད་པ་མ་ཟད་མི་དེ་གི་དཔྱ་ཁྲལ་ལག་དེབ་དུས་ཐོག་ཏུ་སྤྲད་ཀྱི་ཡོད་རེད་ད། དཔྱ་ཁྲལ་ལག་དེབ་ཡོད། དཔྱ་ཁྲལ་ལག་དེབ་དུས་ཐོག་ཏུ་ཚུལ་བཞིན་དུ་སྤྲད་མཁན་མི་ཞིག་ཡིན་པ་ཡིན་ན། མི་དེ་ལ་བོད་མིའི་སྒྲིག་འཛུགས་ཀྱིས་ལྟ་རྟོག་བྱས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་དང་། མི་ཁོ་རང་གི་ངོས་ནས་བཤད་པ་ན་ཡར་བདེ་སྡུག་ཞུ་ཡས་དེ་ཁོ་རང་གི་ཐོབ་ཐང་རེད། མཁྱེན་གྱི་འདུག་རྣམ་པ་ཚོ། དེ་ཡིན་ན་ག་རེ་བྱས་ནས་མིང་ཐོ་གསར་པ་ནང་ལ་མིང་ཐོ་གསར་པ་ནང་ལ་ཡ་ཐོ་གཞུང་གསར་པ་ནང་ལོགས་ལ་མི་དེའི་མིང་མེད་པའི་རྒྱུ་མཚན་དུ་བཟུང་བྱས་ཁོ་ལ་ཐོབ་ཐང་བཅད་ཀྱི་ཡོད་རེད། དྲི་བ་འདི་རེད་ད། དེ་བྱས་དེ་ག་བ་ན་ཡོད་མ་རེད་རོ། ད་དེ་སྤེན་པ་ཚེ་རིང་གསར་པ་ཅིག་བཟོས་སོང་། གསར་པ་ཅིག་བཟོས་སྤྱི་ཚོགས་ལ་འཁྲུག་མ་བཅུག་འཁྲུག་བཅུག་རོ། ད་གྲོས་ཚོགས་ནང་ཁ་སང་སྤྱི་འཐུས་ཚོ་གིས་དྲི་བ་བཏང་ཡོང་དུས་ཨ་ནི་ག་རེ་ལབ་ཡོད་འདུག་ངས་ཙེ་ང་རང་སྒེར་གྱི་བསམ་ཚུལ་ཡིན་ཟེར་གཅིག་ཨ་ནི་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ལབ་དུས་དེ་བདེན་པ་རེད། འོས་ཤོག་བླུག་ཡས་ཐོབ་ཐང་འཕྲོག་ཡས་སུ་གང་ལ་དབང་ཆ་ཡོད་མ་རེད་ཅེས་ཁོ་རང་གིས་གསལ་པོ་བཤད་སོང་།